རེས་གཟའ་ཉི་མའི་བོད་ཡིག་གི་འཛིན་གྲྭ་གསན་གཟིགས་གནང་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་ཡིན་ཤག་ཡིན། ད་དེ་རིང་ང་ཚོའི་འཛིན་གྲྭ་འདིའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཁ་སང་གི་འཕྲོ་དེ་ནས་མར་ཞུ་གི་ཡིན། ལགས་སེ། ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཞུ་ཡ་ལ། ང་ཚོ་འདི་འདྲས་དུ་སྦྱང་གནང་དུས་ཙམ་པ་ལ་ངེས་པར་དུ་ཐུགས་སྣང་གནང་དགོས་ཡ་དེ་བོད་ཡིག་སྦྱང་གི་ཡིན་བསམ་ཡ་གི་བསམ་བློ་ཅིག་ཡོད་པ་ཡིན་ན། སུམ་ཅུ་པ་དང་རྟགས་འཇུག་དང་དེ་འདྲའི་སྒང་ལ་ཞེ་དྲག་གི་དོ་སྣང་མ་སྤྲད་པ་བྱས་ནས། རྩོམ་གཅིག་སྒྲུང་གཅིག་ད་རྣམ་ཐར་ལོ་རྒྱུས་ག་རེ་འདྲ་ཅིག་ཀློག་ན་སྙན་ངག་ག་རེ་ཀློག་ན་འགྲིག་གི་རེད། གཅིག་ཀློག་ཀློག་པ་དེའི་ནང་ལོགས་ནས་མིང་ཚིག་གལ་ཆེ་བ་དེ་ཚོ་དང་མིང་ཚིག་བསགས། དེའི་ནང་ལ་ཚིག་སྦྱོར་བེད་སྤྱོད་བཏང་སྟངས་དང་ཕྲད་རྣམ་དབྱེ་བེད་སྤྱོད་བཏང་སྟངས་དེ་གས་དེ་ལ་དོ་སྣང་གནང་བ་ཡིན་ན། ད་ཕྱོགས་ཡོངས་ནས་བོད་ཡིག་ཡར་རྒྱས་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་ཙང་དེ་གས་ཐུགས་ལ་བཅངས་པའི་ཐོག་ནས་ད་ཁ་སང་ང་ཚོའི་གི་འཕྲོ་དེ་ནས་མར་ཞུས་པ་ཡིན་ན། ད་ཁ་སང་སྐྱབས་མགོན་རིན་པོ་ཆེ་གི་སློབ་སྦྱོང་གནང་སྟངས་སྐོར་ལ་ཞུས་བྱས་ནས་ད་ཨ་ནི་མེ་ཕག་ཨ་ནི་ཟླ་བ་8པར་ང་ལོ་ཨ་ནི་13ལྷག་སོན་སྐབས་འབྲས་སྤུངས་དང་སེ་ར་དགོན་པ་གཉིས་ལ་སྒྲིག་ཞུགས་བྱས་པ་ཡིན། ད་དེ་ནི་མ་རེད་ད། ད་དེ་ཡིན་དུས་མེ་ཕག་ཟླ་བ་8པར་ལོ་ཨ་ནི་13སོན་པའི་སྐབས་ལ་འབྲས་སྤུངས་དང་སེ་ར་དགོན་པ་ལ་ཡ་སྒྲིག་ཞུགས་བྱས་པ་ཡིན་ཟེར་བྱས་ནས་གསུངས་ཡོང་དུས། ད་ཕལ་ཆེར་ཉི་མ་8པ་ཡིན་པ་ཡོད་བ། ད་འདི་ག་ལ་ཡ་ཐུགས་སྣང་གནང་དགོས་ཡ་ཅིག་ལ་ཡ། ད་འབྲས་སྤུངས་དགོན་པ་དང་སེ་ར་དགོན་པ་ལ་སྒྲིག་ཞུགས་བྱས་པ་ཡིན་ཟེར་བྱས་ནས་ལབ་སོང་བ་དེ། ད་སྒྲིག་ཞུགས་ཟེར་དུས་ཙམ་པ་ལ་སྒྲིག་འཛུགས་ནང་ལ་ཡ་ཞུགས་པ་ལ་ཡ་སྒྲིག་ཞུགས། ཨེཌ་མི་ཤན། ཨེཌ་མི་ཤན་ལ་སྒྲིག་ཞུགས་ལབ་ཀྱི་རེད་བ། འོ་དེ་རེད། ད་འདིའི་ནང་ལོགས་ལ་དགོན་པ་དེ་ལ་ཡིན་ན་འབྲས་སྤུངས་དགོན་པ་དང་སེ་ར་དགོན་པ་ཟེར་བྱས་ནས་ཡོང་གི་འདུག་ཨ། ད་འདི་དགོན་པ་གཉིས་དེ་གལ་ཆེན་པོ་འདྲ་བོ་ཞིག་རེད། ཨ་ནི་ཁྱེད་རྣམ་པ་ཚོ་ཡང་རྒྱུས་མེད་པ་ཡིན་ན་འབྲས་སྤུངས་དགོན་པ་དང་སེ་ར་དགོན་པ་གཉིས་དེ་རེད། ཨ་ནི་དེའི་སྒང་ལ་ཨ་ནི་རྗེ་རིན་པོ་ཆེའི་དགོན་པ་གཙོ་བོ་བྱས་པ་ཡིན་ན་དགའ་ལྡན་དགོན་པ་ཟེར་བྱས་ནས་དེ་རེད་པ། ད་དེ་ཡིན་པའི་ནང་ལོགས་ནས་དང་པོ་འབྲས་སྤུངས་དགོན་པ་ཟེར་དེ་དེ་ཨ་ནི་རྗེ་རིན་པོ་ཆེ་གི་དགའ་ལྡན་དགོན་པ་ཕྱག་བཏབ་ཚར་བའི་རྗེས་ལ། རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན། བཀྲ་ཤིས་དཔལ་ལྡན་ཞུ་མཁན་གྱི་མཁས་པ་དེ་གིས་ཨ་ནི་ཕྱག་བཏབ་པ་རེད། ཕྱག་བཏབ་ཟེར་ན་མཁྱེན་གྱི་རེད་པ། ཕྱག་བཏབ་ཟེར་དུས། ཕྱག་བཏབ་ཟེར་དུས་ཙམ་པ་ལ་ཨ་ནི་ཨེས་ཊེབ་ལིཤ་འདྲ་བོ་ཞིག་ཟེར་དགོས་རེད་པས། ཕའུན་ཌི། འོ་དེ་འདྲ་ཅིག་ལ། Founder of འབྲས་སྤུངས་སུ་རེད་ཟེར་ལབ་པ་ཡིན་ན་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ཟེར་ཁོང་རེད། རེད་བ། ད་འདི་འབྲས་སྤུངས་དགོན་པ་དེ་རྗེ་རིན་པོ་ཆེ་གི་ད་དགོན་པ་སེ་འབྲས་དགའ་གསུམ་ནང་ལོགས་ནས་དང་པོ་འབྲས་སྤུངས་དགའ་ལྡན་བྱས། དེའི་རྗེས་ལ་འབྲས་སྤུངས། དེའི་རྗེས་ལ་སེ་ར་བྱས། འོ་འདུག་སེ་རེད། ད་སེ་ར་དགོན་པ་དེ་ཕྱག་བཏབ་མཁན་དེ་སུ་རེད་ཟེར་ལབ་པ་ཡིན་ན་བྱམས་ཆེན་ཆོས་རྗེ་ཟེར་བྱས་ནས་ལབ་པ་རེད། བྱམས་ཆེན་ཆོས་རྗེ་གིས་སེ་ར་དགོན་པ་དེ་ཕྱག་བཏབ་པ་རེད། འོ་དེ་འདྲས་ཀྱི་ཕྱག་བཏབ་བཞག་པའི་འབྲས་སྤུངས་དགོན་པ་དང་སེ་ར་དགོན་པ་གཉིས་ནང་ལོགས་ལ་ཨེཌ་མི་ཤན་ལེན་པ་ཡིན་ཟེར་བྱས་ནས་འོ་དེ་རེད། ད་དེའི་སྐབས་ལ་དགོན་པ་གཉིས་པོའི་གི་སློབ་གཉེར་བ་གྲྭ་ཚང་ཁག་ལྔ་ལ་བསྐྱོད་དེ་ཆོས་ཀྱི་རྩོད་པ་བྱེད་སྐབས་ངས་རྩོད་ཟླ་གྲྭ་ཚང་སོ་སོའི་མཁན་པོ་ནས་བྱས་ཏེ། ཨ་ནི་དེར་ཆོས་ཀྱི་མཁས་པ་བརྒྱ་ཕྲག་མང་པོ་དང་གྲྭ་པ་སྟོང་ཕྲག་མང་པོ་ཚོགས་ཡོད་ཟེར་བྱས་འོ་དེ་རེད། ད་སློབ་སྦྱོང་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་སློབ་སྦྱོང་བྱས་ནས་ད་དེ་གས་དེ་ཆ་ཚང་ཅིག་ཚར་ཚར་བའི་ཞིག་གི་དེ་ལ་ཨ་ནི་རྩོད་ཟླ། རྩོད་ཟླ་ཟེར་ཡ་དེ་ཡང་ང་ཚོ་དགོན་པའི་ནང་ལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལ་ཆོས་ཀྱི་ཚིག་མང་པོ་ཞིག་སླེབས་ཀྱི་རེད་པ། རྩོད་ཟླ་ཟེར་བྱས་ནས་ལབ་ཡོང་དུས་ཨ་ནི་མཉམ་དུ་ལ་སྦྱང་མཁན་གྱི་རྩོད་པ། རྩོད་པ་མཉམ་དུ་རྩོད་པའི་རོགས་པ་དེ་ལ་ཡ་རྩོད་ཟླ་ཟེར་བྱས་ནས་ལབ་ཀྱི་རེད། ཆོས་ཀྱི་རྩོད་པ་བྱེད་པའི་སྐབས་ལ་རྩོད་ཟླ་དེ་མང་ཆེ་ཤོས་གདན་ས་སོ་སོ་གི་མཁན་པོ། མཁན་པོ་དེ་གས་ཀྱིས་གནང་བ་རེད་ཟེར་བྱས་ནས། མཁན་པོས་བྱས་ཏེ་ཆོས་ཀྱི་མཁས་པ་བརྒྱ་ཕྲག་དང་མང་པོ་དང་སྟོང་ཕྲག་གྲྭ་པ་སྟོང་ཕྲག་མང་པོ་ཚོགས་ཡོད་རེད། ཨ་ནི་ཚོགས་མང་སར་གཞུང་ཆེན་ལ་རྩོད་པ་བྱེད་པའི་ཐོག་མ་ཡིན་སྟབས་འཚེར་སྣང་དང་སེམས་འཚབ་པ་སོགས་ཀྱི་སེམས་ངལ་ཕྲན་བུ་བྱུང་། འོ་དེ་ད་དེ་གས་དེ་ཧ་མ་གོ་ཡ་ཁྱད་མི་འདུག་ཨ་ནི་ཏོག་ཙམ་འཚེར་སྣང་འདྲ་པོ་དང་སེམས་འཚབ་ཡ་དེ་འདྲའི་ཏོག་ཙམ་བྱུང་སོང་དེ་རེད། ཡིན་ན་ཡང་རྗེས་སུ་བླ་མ་མཁས་པ་ཚོས་དེའི་སྐབས་ངས་ཁོང་ཚོའི་འདོད་པ་ཁེངས་པ་བྱས་སོང་གསུང་གི་འདུག་ད་ཡིན་ནའི་ཚང་མ་ལོག་ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་གསུངས་པ་རེད། ཨ་ནི་དཔེ་དེབ་འདི་གཟིགས་མཁན་ཆོས་ལུགས་གཞན་རྣམས་ལ་ངའི་ཆོས་ཀྱི་སློབ་སྦྱོང་བྱེད་ཚུལ་འདིར་ད་དུང་མུ་མཐུད་དེ་གཟིགས་རོགས་གནང་ཞུ་རྒྱུ་མིན། གང་ཡིན་ཟེར་ན་སངས་རྒྱས་ཀྱི་ཆོས་འདི་བསམ་ཚུལ་ཙམ་མིན་པར་རིགས་ལམ་ལ་བརྟེན་དགོས་པ་ཞིག་རེད། ད་ངས་སྐྱབས་མགོན་རིན་པོ་ཆེ་གི་སློབ་སྦྱོང་གནང་སྟངས་ད་ག་རང་གྱིས་ཆོས་ལུགས་གཞན་པ་དེ་ཚོ་གིས་ད་ག་རང་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ཞུ་གི་མེད། སངས་རྒྱས་ཀྱི་ཆོས་ལུགས་དེ་བསམ་ཚུལ་ཙམ་མ་ཡིན་པར་རིགས་ལམ་ལ་བརྟེན་ནས་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་དགོས་ཡ་ཅིག་རེད་ཟེར་ནས། ད་རིགས་ལམ་ཟེར་ཡ་ཚིག་འདི་ད་སྔོན་མ་ང་ཚོ་ཕྱིན་ཚར་བ་རེད་པ། རིགས་ལམ་ལ་བརྟེན་ནས་འགྲོ་དགོས་ཡ་ཅིག་རེད། ལྷག་པར་དུ་ཡང་ནང་དོན་རིག་པའི་གི་ཆ་ནས་ཡིན་ན། པོ་ཏི་སྟོང་ཕྲག་མང་པོ། པོ་ཏི་ཟེར་ན་དེབ་ལ་ཟེར་དགོས་རེད། ཕལ་ཆེར་ལེགས་སྦྱར་གྱི་སྐད་ནས་ཚུར་བྱུང་བཞག་པ་ཅིག་ཡིན་ས་རེད། པུ་ཏི་ཀ་ཟེར། ད་གང་ལྟར་པོ་ཏི་པོ་ཏི་ཟེར་ནས་ལབ་འོང་དུས་དེབ་ཟེར་བ་རེད་པ། དེབ། ད་གང་ཅི་ནང་དོན་རིག་པའི་སྐོར་ལ་ཡིན་ན་པོ་ཏི་སྟོང་ཕྲག་མང་པོ་ཡོད་རེད་པ། ཡང་པད། ད་དེ་གས་དེ་ཡོངས་སུ་རྫོགས་པ་དེ་ཕར་བསྡུས་པ་ཡིན་ན་བསྡུས་ས་གསུམ་ནང་ལ་བསྡུས་པ་རེད། དང་པོ་དེ་ག་རེ་རེད་ཟེར་ན་བོད་སྐད་ནང་ལ་ཡོད་བསྡད་པའི་བཀའ་འགྱུར་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་བོད་སྐད་ནང་ལ་ཚུར་བསྒྱུར་བཞག་པ་དེ་གས་དེ་ལ་བཀའ་འགྱུར་ཟེར་གྱི་རེད། དེའི་གཞུག་གུ་དེ་ལ་ཡང་བསྟན་འགྱུར་ཟེར་ནས་ཡོད་རེད། བསྟན་འགྱུར་ཟེར་ན་རྒྱ་གར་གྱི་མཁས་པ་དེ་ཚོ་གིས་བརྩམས་བཞག་པའི་བསྟན་བཅོས་བོད་སྐད་ལ་བསྒྱུར་བཞག་པ་དེ་ལ་བསྟན་འགྱུར་ཟེར་ནས་ལབ་ཀྱི་རེད། དེའི་གཞུག་གུ་དེ་ལ་གསུང་འབུམ་ཟེར་ནས་ཡོང་གི་ཡོད་རེད། གསུང་འབུམ་ཟེར་དུས་ཙམ་པ་ལ་བོད་པ་རང་གི་མཁས་པ་དེ་ཚོ་གིས་བརྩམས་བཞག་པའི་གི་དེབ་དེ་ཚོ་དེ་ལ་གསུང་འབུམ་ཟེར་ནས། ང་ཚོ་ད་དཔེ་མཛོད་ཁང་ནང་ལ་ཕྱིན་པ་ཡིན་ན་བཀའ་འགྱུར་གྱི་སྡེ་ཚན་ཡོད་རེད། བསྟན་འགྱུར་གྱི་སྡེ་ཚན་ཡོད་རེད། གསུང་འབུམ་གྱི་སྡེ་ཚན་ཡོད་རེད་བ། འོ་དེ་གསུང་གི་ཡོད་རེད། དེ་འདྲས་ཀྱི་སྟོང་ཕྲག་མང་པོ་ཡོད་པ་ཡིན་ན་ཡང་ངས་བརྒྱ་སྐོར་ཙམ་ལས་སློབ་སྦྱོང་བྱེད་མ་ཐུབ། ད་དཔེ་སྟོང་ཕྲག་མང་པོ་ཅིག་ཡོད་རེད་དེ། ངས་ཀྱི་བརྒྱ་སྐོར་ཅིག་མ་གཏོགས་སློབ་སྦྱོང་བྱེད་ཐུབ་མ་སོང་། ད་བརྒྱ་སྐོར་ཅིག་གནང་པ་ཡིན་ནའི་ཞུ་རེད་བ། དེ་རེད། འོན་ཀྱང་དཔེ་དེབ་དེ་གི་ཁ་སྣོན་ལ་ངས་ནང་པའི་ཆོས་ཀྱི་རིག་གནས་ཚུལ་ཕྲན་བུ་བཀོད་ཡོད། ཨ་ནི་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཁ་སྣོན་ཟེར་ཡ་ཅིག་འདུག་ག་ཁ་སྣོན་དེ་གལ་ཆེན་པོ་རེད། ཁ་སྣོན་ཟེར་དུས་ཙམ་པ་ལ་ཨེ་ཌི་ཤན་འདི་སྒང་ལ་སྣོན་པ་ཅིག་ལ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་དེབ་ཀྱི་ད་མཇུག་མཇུག་དེ་ལ་མཐའ་མ་མཐའ་མ་དེ་ལ་འདི་ཡོད་པ། ངས་དེབ་དེ་ག་པར་བཞག་ཤག་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་དེབ་ཀྱི་མཇུག་མཇུག་དེ་ལ་ག་རེ་གསུངས་བཞག་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འདིར་འདུག་དེབ་དེ། ཡབ། ཨོ་ཡ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཕྱག་དེབ་དེ་གི་མཇུག་མཇུག་དེ་ལ་ཨ་ནི་ག་རེ་གསུངས་བཞག་ཡོད་ཟེར་ན། ཨ་ནི་ནང་པའི་ཆོས་ཀྱི་གནས་ཚུལ་ཕྲན་བུ་བཀོད་ཡོད། ད་འདི་ནང་ལོགས་ལ་ནང་ཆོས་སྐོར་ལ་བྱང་ཆུབ་ཚོགས་པ་ཟེར་ཡ་དེ་གི་ནང་ལོགས་ལ་གྲ་རྒྱས་པོ་ཅིག་ཞེ་པོ་ཞེ་པོ་ཅིག་གསུང་ཡ་གང་ཡང་ཡོད་མ་རེད་བ། གསུང་ཡ་མེད་པ་ཡིན་དུས་ཨ་ནི་འདི་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་འདྲ་པོ་ཅིག་ལ་ཡ་ང་ཚོ་ལེགས་བཤད་བློ་གསལ་སྨིན་བྱེད་ཟེར་ཡ་ཅིག་ཡོད་པ། འོ་དེ་འདི་ནང་ལོགས་ལ་བཀོད་བཞག་ཡོད། དེ་རེད། དེ་རེད། ཁ་སྣོན་དང་པོ་ཟེར་བྱས་ནས་འདུག་ག་དེ། འོ་དེའི་ནང་ལོགས་ལ་ད་གང་ལྟར་ཨ་ནི་ནང་པའི་ཆོས་ཀྱི་གནས་ཚུལ་དེ་འདྲ་ཕྲན་བུ་ཅིག་བཀོད་ཡོད་ཟེར་བྱས་ནས། དེའི་རྗེས་ལ་ནང་ཆོས་སྐོར་ལ་རོབ་ཙམ་ཤེས་འདོད་ཡོད་ན་འོ་དེ་གཟིགས་པ་ཡིན་ན་ཡག་པོ་ཡོད་རེད། དེ་རེད། ད་ང་ལོ་13་ཙམ་ལ་ཤུགས་ཆེ་ཨ་ནི་མཐོ་རིམ་སློབ་སྦྱོང་ཐོག་མར་བྱེད་སྐབས་ཨ་ནི་གོ་རྟོགས་དཀའ་ཙམ་བྱུང་ན་ཡང་། དེ་ནས་ཉིན་ཁ་ཤས་ཀྱི་རྗེས་ལ་སྔར་གྱི་སློབ་སྦྱོང་ནང་བཞིན་དཀའ་ངལ་མེད་པར་གསལ་དུ་ཕྱིན་སོང་ཟེར་བྱས་ནས། ད་སློབ་སྦྱོང་དང་པོ་བྱེད་པའི་སྐབས་ལ་དཀའ་ངལ་ཕྲན་བུ་ཅིག་འཕྲད་སོང་སྟེ། ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཨ་ནི་སློབ་སྦྱོང་དེ་ལས་སླ་རུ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 ་ཕྱིན་སོང་། སྟབས་བདེ་རུ་ཕྱིན་སོང་། དེ་ག་རེ་རེད་ཟེར་ན། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་རྒྱ་གར་གྱི་མཁས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་པ་རེད་བ། ཞི་བ་ལྷ། ཞི་བ་ལྷ་ཟེར་མཁན་དེ་ཡང་ཁྱེད་རྣམ་པ་ཚོས་ཀྱིས་མཁྱེན་གྱི་ཡོད་ཀྱི་རེད་བ། ཞི་བ་ལྷ་ཟེར་ན་ཤཱནྟ། ཤཱནྟི་དེ་བ། ཞི་བ་ལྷ། ཞི་བ་ཟེར་ན་ཤཱནྟི་རེད་བ། ལྷ་ཟེར་ན་དེབ། ཤཱནྟི་དེབ། ཤཱནྟི་དེབ་ཀྱིས་བརྩམས་བཞག་པའི་དེབ་ག་པ་ནང་ལ་ཡོད་རེད་ཟེར་ན། སྤྱོད་འཇུག་ནང་ལོགས་ལ། ད་འདི་གལ་ཆེན་པོ་ཞིག་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་བཞག་པའི་སྤྱོད་འཇུག་གི་ནང་ལོགས་ལ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་གྱིས་ཟེར་དེ་འདྲ་ཡིན་པ་ཡོད། གང་ལྟར་གོམས་པ་ཡིན་ན་ཨ་ནི་ལས་སླ་རུ་སླ་རུ་མ་འགྲོ་ཡས་ཀྱི་དངོས་པོ་གང་ཡང་ཡོད་མ་རེད་གསུངས་ཡོང་དུས། ག་རེ་ཡིན་ནའི་དང་པོ་དཀའ་ལས་ཁག་པོ་འདྲ་བོ་ཞིག་མཐོང་གི་ཡོད་པ་ཡིན་ན། གཅིག་གཅིག་བྱས། གཉིས་བྱས། གསུམ་བྱས། ཨ་ནི་གོམས་སོང་ན་ག་རེ་ཡིན་ནའི་ལས་སླ་པོ་ཆགས་ཀྱི་རེད། སྤྱིར་བཏང་འཛམ་གླིང་ནང་ལོགས་ལ་སློབ་སྦྱོང་གང་ཡིན་ནའི་དཀའ་ལས་ཁག་པོ་ཅིག་ཡོད་མ་རེད། ཚང་མ་ལོག་གོམས་མ་གོམས་རེད། མ་གོམས་ཡིན་ན་ཅིག་གོམ་པ་རྒྱག་ཡ་ཡིན་ནའི་འདྲ་འདུག་ཁ་ལག་ཟ་ཡ་ཡིན་ནའི་འདྲ་འདུག་ཁ་ལག་བཟོ་ཡ་ཅིག་ཇ་བསྐོལ་ཡ་ཅིག་ཡིན་པ་ཡིན་ན་ཡང་དཀའ་ལས་ཁག་པོ་ཡོད་བསྡད་པ་རེད། ཨ་ནི་གོམས་སོང་ན་ག་རེ་ཡིན་ནའི་ལས་སླ་པོ་ཡོད་རེད་གསུང་ཡ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལོགས་ལ་གསུངས་པ་དེ་ང་རང་གི་ཉམས་མྱོང་གི་ཐོག་ནས་དེ་ག་ཡིན་པ་ཤེས་རྟོགས་བྱུང་། ད་ག་རང་ཡིན་པ་དེ་ཧ་གོ་བྱུང་། འོ་དེ་རེད། ད་དེ་ལབ་དུས་ཁྱེད་རྣམ་པ་ཚོས་ཀྱིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བརྩམས་བཞག་པའི་སྤྱོད་འཇུག་དེ་ལ་ཡང་ཨ་ནི་ཀློག་ཡ་བྱུང་བ་ཡིན་ན་ཡག་པོ་ཡོད་རེད། ལེའུ་10་ཡོད་རེད། ལེའུ་10། དེ་ཡང་གལ་ཆེན་པོ་རེད། ད་འདིའི་ལེའུ་10་དེ་ཡིན་ན། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། སྡིག་པ་བཤགས་པ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ། བག་ཡོད། ཤེས་བཞིན། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། བསྔོ་བ་ཟེར་བྱས་ནས་ལེའུ་10་ཡོད། ལེའུ་10་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་ཡག་པོ་ཅིག་ཤེས་སོང་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡ་དེ་ལ། དེ་སྟོན་ཡ་ལ་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ། ལེའུ་གཉིས་པ་སྡིག་པ་བཤགས་པ། ལེའུ་གསུམ་པ་ཨ་ནི་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་དེ་སྟོན་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་དེ་རེད། སྐྱེས་པ་ཉམས་པ་མེད་པ་དང་ཟེར་ཡ་དེ་སྟོན་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ལེའུ་བཞི་པ་བག་ཡོད། ལེའུ་ལྔ་པ་ཤེས་བཞིན། ལེའུ་དྲུག་པ་བཟོད་པ་དེ་བསྟན་པ་རེད། ཨ་ནི་མ་ཉམས་པ་གོང་ནས་གོང་དུ་འཕེལ་ཡ་གི་ཆེད་དུ་ལེའུ་བདུན་པ་བརྩོན་འགྲུས། ལེའུ་བརྒྱད་པ་བསམ་གཏན། ལེའུ་དགུ་པ་ཤེས་རབ་བསྟན་ནས་མཇུག་ལ་བསྔོ་བའི་ལེའུ་དེ་སྦྱར་བ་རེད། དེ་ཡིན་ཙང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཡག་གི་སྡོམ་དེ་སྤྱོད་འཇུག་གི་ནང་ལོགས་ལ་ལེའུ་10ནང་ལོགས་ལ་མར་བྱས་ནས་གསུངས་ཡོད་པ་ཡིན་དུས། ཤཱནྟི་དེ་བ་གིས་བརྩམས་བཞག་པའི་སྤྱོད་འཇུག་ཟེར་ན་ཡང་འདྲ་འདུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་རེད་པ། Bodhisattva's Way of Life། འོ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ཡང་དེབ་དེ་ངོ་སྤྲོད་ཅིག་གནང་བ་རེད། སློབ་ཚན་དེ་དག་སློབ་སྦྱོང་བྱེད་སྐབས་ཀྱང་རིམ་པས་དཀའ་ངལ་མེད་པ་ཡོང་གི་འདུག་ད་དེ་གས་དེ་སློབ་ཚན་ཚང་མ་ལོ་ལས་སླ་རུ་སླ་རུ་འགྲོ་གི་འདུག་ད་དེ་ཚོ་ལས་སླ་པོ་རེད་ཤག་དེར་བརྟེན་ནས་ད་དུང་དེ་ལས་མང་བ་ཤེས་འདོད་དང་། ངས་རང་གི་སྐབས་བབ་ཀྱི་སློབ་སྦྱོང་ལས་ལྷག་པ་བྱེད་ཐུབ་པའི་སྤོབས་པ་སྐྱེས་ཏེ། ད་དུང་དེ་ལས་ལྷག་པའི་སློབ་ཚན་གཞན་ཡང་དགེ་རྒན་ལ་སློབ་རོགས་གནང་ཞུ་འདོད་བྱུང་། ད་དེ་ཚོ་ད་ཧ་གོ་གི་འདུག་ཅིག་སྦྱངས་ཡོང་དུས་ཤེས། ཤེས་ཡོང་དུས་ཙམ་པ་ལ་ཡང་བསྐྱར་དེ་ལས་ལྷག་སྦྱང་། དེ་ལས་གཏིང་ཟབ་པ། དེ་ལས་རྒྱ་ཆེ་བ་སྦྱང་འདོད་བྱས་ནས་དགེ་རྒན་ལ་དེ་ལས་གཏིང་ཟབ་པ་བསླབ་རོགས་གྱིས། དེ་ལས་རྒྱ་ཆེ་བ་བསླབ་རོགས་གྱིས་ཟེར་ལབ་ནས་དགེ་རྒན་ལ་ཞུ་ཡག་གི་འདོད་པ་སླེབས་སོང་། རང་གི་སེམས་ཤུགས་ཆེ་རུ་འགྲོ་སྐབས་ཆོས་ཀྱི་དག་སྣང་ཡང་དེ་བཞིན་ཆེ་རུ་འགྲོ་བ་བྱུང་སྟེ། སློབ་སྦྱོང་གི་རིམ་པ་དེ་རེ་རེ་བཞིན་རིམ་རྩིས་བྱ་རྒྱུ་གི་གྲ་སྒྲིག་གི་ལོ་རྗེས་ཙམ་ལ་སོན་སྐབས་སེམས་རྒྱུད་ལ་ཆོས་ལ་དད་གུས་ཀྱི་ནུས་ཤུགས་ཐོབ་པ་དེ་གསལ་པོ་དྲན་གྱི་འདུག་ད་ཆོས་ལ་སློབ་སྦྱོང་བྱེད་པའི་སྐབས་ལ་སློབ་སྦྱོང་གི་འདི་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་དག་སྣང་གི་བསམ་བློ་དེ་ཆེ་རུ་འགྲོ་གི་འདུག་གསུངས་པ་རེད། དག་སྣང་ཟེར་ན་དག་པའི་སྣང་བ་ཟེར་ན་ཡང་འདྲ་འདུག་ད་གང་ལྟར་གང་ར་ད་ང་ཚོ་ནི་ཆོས་ཀྱི་དག་སྣང་ཟེར་ནས་ལབ་འོང་དུས། ག་རེ་ཡིན་ནའི་ཡག་པའི་ཕྱོགས་ལ་ལྟ་ཡ་དེ་ལ། ད་འདི་ལ་དག་སྣང་ཟེར་མཁན་དེ་ལ་སྐད་ཆ་བཤད་སྟངས་འདྲ་མི་འདྲ་ཡོད་རེད་བ། ནང་ཆོས་ནང་ལ་ཡིན་ན་ཡང་དེ་འདྲ་ལས་སླ་པོ་བྱས་ནས་ལབ་པ་ཡིན་ན། To see positive in everything. ག་རེ་ཡིན་ནའི་ཡག་གི་ཕྱོགས་ལ་ལྟ་ཡ་ཟེར་ན་ཆོས་ཀྱི་དག་སྣང་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ལ། ད་ག་ནང་བཞིན་གྱི་སློབ་སྦྱོང་བྱེད་པའི་རིམ་པ་དེ་ཡང་རིམ་འཛེགས་བྱ་ཡ། རིམ་འཛེགས་བྱ་ཟེར་ན་རིམ་པ་བཞིན་དུ་ཡར་གོང་ནས་གོང་དུ་ལ་ཡར་འགྲོ་ཡ་དེ་ལ་རིམ་འཛེགས་བྱ་ཡ་གི་བསམ་བློ་ཅིག་ཡོང་གི་འདུག་ལ། དགུང་ལོ་བརྒྱད་ཙམ་ལ་ཕེབས་པའི་སྐབས་དེ་ལ་སེམས་ནང་ལོགས་ལ་ཆོས་ལ་དཔེ་དད་པ་དང་གུས་ཞབས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་དེ་ཨ་ནི་དྲན་པ་གསོས་ཀྱི་འདུག་དེ་གསུངས་ཞེ་པོ་རེད་བ། སྐབས་དེར་ཞི་བ་དང་བདེ་བའི་གི་སྣང་བ་ཆེན་པོ་བྱུང་། ད་དེ་ཆོས་ལ་དད་པ་ཆེ་རུ་འགྲོ་འོང་དུས་སེམས་ནང་ལ་ཞི་བདེ་ཡོང་གི་ཡོད་པ། སེམས་ལ་ཞི་བདེ་དེའི་དབང་གིས་བདེ་བ་ཡོང་གི་ཡོད་པ། བདེ་བ་ཐམས་ཅད་ཞི་བདེ་ལ་བརྟེན་ནས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་ང་ཚོ་ཞི་བ་ཟེར་ཡ་དེ་པི་སི། ཞི་བདེ་བྱས། ཨ་ནི་བདེ་བ་ཟེར་ཡ་དེ་ཇོའི། གང་ལྟར་ཇོའི་ཡོངས་སུ་རྫོགས་པ་དེ་པི་སི། ཞི་བདེ་ལ་བརྟེན་ནས་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྗེས་ཐོས་བསམ་གྱི་སྐབས་ཕལ་ཆེ་བར་རང་རྒྱུད་ལ་ཆོས་ཀྱི་བྲོ་བ་མྱོང་བཞིན་པའི་ཐོག་ཆོས་ལ་ཡིད་ཆེས་དང་དད་པ་ཇེ་འཕེལ་དུ་སོང་སྟེ་ལམ་མ་ནོར་བ་དང་ཁུངས་བཙན་ཤོས་དེ་ཡིན་པའི་ཡིད་ཆེས་བྱུང་། ད་དེ་འདྲ་ཡིན་དུས་ཐོས་བསམ་བྱེད་པའི་སྐབས་ལ། ད་གཞུང་དངོས་གཞི་ལ་ཡ་ཐོས་བསམ་བྱས་ཟེར་དུས་ཙམ་པ་ལ། ཐོས་པ་ཟེར་དུས་ཙམ་པ་ལ། To listen. གོ་ཡ། བསམ་པ་ཟེར་དུས་ག་རེ་གོ་ཡ་གི་དོན་དག་དེ་ལ་སོ་སོས་ཀྱི་བསམ་བློ་བཏང་ནས་ཞིབ་འཇུག་བྱེད་ཡ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བསམ་པ་ཟེར་དགོས་རེད། དེ་འདྲ་ཡིན་ཙང་ཐོས་བྱུང་དེ་ཡང་ཁྱེད་རྣམ་པ་ཚོས་མཁྱེན་པ་ཡིན་ན། ངས་འདི་ཕྱིར་བྲིས་བཞག་ག་ཨ་ནི་ང་ཚོ་གི་ནང་ཆོས་ཀྱི་ནང་ལོགས་ལ་ཤེས་རབ་དེ་ལ་གསུམ་ཕྱེ་གི་རེད། ཐོས་བྱུང་གི་ཤེས་རབ་གཅིག་བྱས། དེའི་གཞུག་གུ་དེ་ལ་བསམ་བྱུང་གི་ཤེས་རབ་ཟེར་ནས་གཉིས་བྱས། དེའི་གཞུག་གུ་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་ནས། ད་ཤེས་རབ་འདྲ་བོ་ཅིག་ལ་ཡང་གསུམ་དབྱེ་བ་ཕྱེ་གི་རེད། དེ་གསུམ་དེ་ཡང་གལ་ཆེན་པོ་རེད། ཐོས་བྱུང་གི་ཤེས་རབ་ཟེར་ནས་ལབ་ཡོང་དུས་དགེ་རྒན་ས་ནས་ག་རེ་ཡིན་པ་དེ་ཧ་གོ་ཡ་དེ་རེད། གོ་ནས་དགེ་རྒན་གྱིས་ག་རེ་ལབ་གི་འདུག་དེ་ཧ་གོ་ཡ་དེ་རེད། ཡིན་ནའི་དེ་ཁྱེད་རང་གིས་བསམ་བློ་བཏང་ནས་ཧ་གོ་ཡ། Understand. འདི་མ་རེད། ད་ཁྱེད་རང་གིས་སློབ་ཚན་ནང་ལ་ག་རེ་ལབ་གི་ཡོད་པ་དེ་ཧ་གོ་གི་ཡོད་རེད། ཡིན་ནའི་ཁྱེད་རང་གིས་གཏིང་ནས་ཁྱེད་རང་གི་སེམས་ནང་ལ་སོ་སོས་ཀྱིས་ཤེས་ནས་བྱས་ཡོད་མ་རེད། དེ་ཡིན་ཙང་སོ་སོས་ཀྱིས་ཤེས་ནས་མ་བྱས་པ་དགེ་རྒན་གྱིས་ག་རེ་ལབ་པ་དེ་ཧ་གོ་བསྡད་ཡ་དེ་ལ་ཐོས་བྱུང་གི་ཤེས་རབ། ང་ཚོ་དེང་སང་སློབ་སྦྱོང་མང་ཆེ་བྱེད་དེ་ཐོས་བྱུང་གི་ཤེས་རབ་འགྲོ་ནས། Collecting the informations. འོ་འདི་ག་རེ། ཐོས་བྱུང་གི་ཤེས་རབ། Collecting the information གཅིག་པུ་མ་ཡིན་པ་སོ་སོས་ཀྱིས་བསམ་བློ་བཏང་ནས་འདི་རེད་འདི་མ་རེད། འདི་རེད་འདི་མ་རེད་ཟེར་ནས་ཞིབ་འཇུག་བྱེད་ཡག་གི་བསམ་བློ་དེ་ལ་ཡ་བསམ་བྱུང་གི་ཤེས་རབ་ཟེར་དགོས་རེད། ཞིབ་འཇུག་བྱས་ནས་ཐོག་མར་སོ་སོ་སེམས་ནང་ལ་བར་དུ་ཚོར་བ་སླེབས་ནས། ཨེགས་པི་རི་ཡེན་སི། ཉམས་མྱོང་སླེབས་ནས་ཨ་ནི་སྒོམ་རྒྱག་ཡ་དེ་ལས་བྱུང་བ་ཡིན་ན། ཨ་ནི་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་ནས། གང་ལྟར་ང་ཚོར་ཨ་ནི་ཤེས་རབ་དེ་ལ་ཡ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཡོད་པའི་ནང་ལོགས་ནས། དང་པོ་གཞུང་ལུགས་ལ་ཡ་ཐོས་བསམ་བྱེད་པའི་སྐབས་དེ་ལ་ཕལ་ཆེ་བ་དེ་རང་གི་རྒྱུད་ལ་ཆོས་ཀྱི་བྲོ་བ་དེ་མྱོང་གིན་མྱོང་གིན། ཆོས་ཀྱི་བྲོ་བ་ཟེར་དེ་ཨེགས་པི་རི་ཡེན་སི་རེད་པ། ཨེགས་པི་རི་ཡེན་སི་དེ་མྱོང་གིན་མྱོང་གིན་བྱས་ཡོང་དུས་ཨ་ནི་ཆོས་ལ་དད་པ་ཆེ་རུ་འགྲོ་ཡ། ཡིད་ཆེས་ཆེ་རུ་འགྲོ་ཡ། དེ་འདྲ་ཡིན་ཙང་ད་ནང་པའི་ཆོས་དེ་དངོས་གནས་དྲང་གནས་ལམ་མ་ནོར་བ་དེ་རེད་ཤག་ཁུངས་བཙན་ཤོས་དེ་རེད་ཤག་ཁུངས་བཙན་ཤོས་ཟེར་དུས་ཙམ་པ་ལ་ད་རྦད་དེ་ཅིག་ག་རེ་ཟེར་དགོས་རེད། རི་ཛི་ནེ་བལ། ད་རྦད་དེ་ཡག་ཤོས་དེ་རེད་ཤག་བསམ་ཡ་གི་ཚོར་བ་དེ་ལེན་གྱི་འདུག་ཁུངས་བཙན་པོ་ཟེར་བ། ཁུངས་བཙན་པོ། བརྟན་པོ་ཞེ་པོ་ཅིག་རེད་ཤག་བསམ་ཡ་གི་ཡིད་ཆེས་བྱུང་སོང་དེ་རེད། ཉམས་མྱོང་རྣམས་གོམས་འདྲིས་བྱུང་སྟེ་ལོ་15ཙམ་སླེབས་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་མོས་གུས་ཀྱི་སྣང་བ་འཆར་བ་མ་ཟད། རྒྱ་གར་འཕགས་ཡུལ་གྱི་མཁས་པ་རྣམས་ནས་བོད་ལ་ཟབ་མོའི་ཆོས་ཕངས་མེད་དུ་བསླབས་པ་དང་། དེ་རྣམས་བོད་ཀྱི་མཁས་པ་རྣམས་ཀྱིས་བོད་ཡིག་ལ་བསྒྱུར་ཏེ་ཉར་ཚགས་ཐུབ་པ། གཞན་ཡང་དགེ་བའི་བཤེས་གཉེན་གོང་མ་རྣམས་ཀྱི་བཀའ་དྲིན་དེ་རྣམས་གཞལ་མི་ནུས་པའི་བུ་ལོན་ཞིག་སྤྲད་རྒྱུ་བསྡད་པ་ལྟ་བུ་གསབ་དཀའ་བ་རེད་བསམ་པ་བྱུང་། ད་དེ་ཞེ་པོ་གནད་འགག་ཆེན་པོ་ཅིག་གསུངས་འདུག་བ། ད་ཉམས་མྱོང་དེ་གས་དེ་ལ་གོམས་འདྲིས་ཆེ་རུ་ཆེ་རུ། གོམས་འདྲིས་ཟེར་ན་ཧ་གོ་འདུག་ཨ། གོམས་འདྲིས་ཟེར་དུས་ཙམ་པ་ལ་དེ་ནང་ལོགས་ལ་གོམས། དེ་ལ་གོམས་པའམ་འདྲིས་པ། ད་དེ་ལ་དཔེ་འདྲིས་ཀྱི་འདྲིས་ཀྱི་ཤེས་ཀྱི་ཤེས་ཀྱི་ལྟ་གི་ལྟ་གི་དཔེ་ག་རེ་ཟེར་དགོས་རེད། སྐྲ་བྱེད་ཀྱི་བྱེད་ཀྱི་ལ་ལོ་15་ཙམ་སླེབས་པའི་སྐབས་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དེ་འདྲས་ཅིག་ཡག་པོ་ཅིག་གསུངས་བཞག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་པ། བཀའ་དྲིན་དྲན་ཡོང་གི་འདུག་བཀའ་དྲིན་དྲན་ཡོང་བའི་མོས་གུས་ཀྱི་སྣང་བ་འཆར་བ་མ་ཟད། མོས་གུས་ཟེར་དུས་ཙམ་པ་ལ་དད་གུས་ལ་མོས་གུས་ཟེར་བ། སྐྱབས་མགོན་འདི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་ཡང་ཡོད་བསྡད་པ། དད་གུས་གཅིག་པ་རེད། མོས་པ་ཡོད་བསྡད་པ། ད་སངས་རྒྱས་བཅོམ་ལྡན་འདས་དང་དངོས་གནས་རྩ་ཆེན་པོ་རེད་ཤག་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་བསམ་ཡས་ཀྱི་དད་པ་དང་གུས་ཞབས་ཀྱི་སྣང་བ་དེ་ཆགས་ཀྱི་འདུག་ལ། དེ་ག་ནང་བཞིན་གྱི་རྒྱ་གར་གྱི་འཕགས་པའི་ཡུལ་གྱི་མཁས་པ་དེ་ཚོ་གྲས་ཀྱིས་ད་བོད་ལ་ཡང་ད་དཔེར་ན་ཆ་བཞག་གི་ཡིན་ན། བོད་བཙན་པོའི་དུས་རབས་སྐབས་ལ་ཡིན་ན་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཚོ་ཕེབས་ཡ་དང་། སིལ་བུའི་དུས་རབས་ཀྱི་སྐབས་ལ་ཡིན་ན་བོད་ནང་ལོགས་ལ་སློབ་དཔོན་ཨ་ནི་དཔལ་ལྡན་ཨ་ཏི་ཤ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་ཚོ་ཁོང་རྣམ་པ་གཙོ་བོ་གྱུར་པའི་རྒྱ་གར་གྱི་པཎྜི་ཏ་དེ་ཚོ་བོད་ལ་ཕེབས་ནས་བོད་ལ་ཡང་ཟབ་མོའི་གི་ཆོས་དེ་ཕངས་མེད་བྱས་ནས་བསླབས་པ་རེད། ཆོས་རྩ་ཆེན་པོ་དེ་ང་ཚོ་ལ་བོད་པ་ལ་བསླབས་བཞག་ཕངས་མེད་ཟེར་ནས་བསླབས་པ་ཟེར་ན་སེར་སྣ་ཆེ་ནས་མ་བྱས་ནས་ང་ཚོ་ལ་བསླབས་བཞག་ཕངས་པ་མེད་པ་ཟེར་ན་སེར་སྣ་མེད་པའི་ཐོག་ནས་ང་ཚོ་ལ་བསླབས་པ་དང་། ང་ཚོ་ལ་བསླབས་པ་ཙམ་དུ་མ་ཟད། ཨ་ནི་བོད་ཀྱི་མཁས་པ་དང་ལོ་ཙཱ་བ་དང་ཨ་ནི་རྒྱལ་པོ་དེ་ཚོ་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ཡིག་ལ་བསྒྱུར་ཏེ། རྒྱ་གར་གྱི་བསྟན་བཅོས་བཀའ་ཡིན་ནའི་འདྲ་འདུག་རྒྱ་གར་གྱི་གཞུང་བཀའ་ཡིན་ནའི་འདྲ་འདུག་རྒྱ་གར་གྱི་མཁས་པས་བརྩམས་པའི་བསྟན་བཅོས་ཡིན་ནའི་འདྲ་འདུག་ཐམས་ཅད་ལོ་བོད་སྐད་ལ་བསྒྱུར་ཏེ་ཨ་ནི་ཉར་ཚགས་ཐུབ་པ། ད་ལྟ་བར་དུ་ང་ཚོ་ཉར་བསྡད་ཡོད་རེད་བ། ལོ་སྟོང་ཕྲག་ཨ་འདྲས་མང་པོ་ཞིག་ཕྱིན་ཚར་བ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ང་ཚོ་གི་ཧྲ་ཐག་ཐག་ཅིག་མ་ཉམས་པ་བྱས་ནས་ཉར་ཚགས་ཐུབ་པ་དང་། ཉར་ཚགས་ཐུབ་པ་ཙམ་དུ་མ་ཟད་ཡང་དེབ་དེ་ཉར་ཉར་བསྡད་ནས་བཀའ་འགྱུར་བསྟན་འགྱུར་ངའི་ཤག་ལ་བསྒྲིགས། ད་ལྟ་འདི་ཡར་སྒང་ལ་བསྒྲིགས་བཞག་པ་ནང་བཞིན་བྱས་ནས་ཨ་ནི་བསྒྲིགས་བཞག་པ་གཅིག་པོ་མ་ཡིན་པ། དགེ་བའི་བཤེས་གཉེན་གོང་མ། དགེ་བའི་བཤེས་གཉེན་ཟེར་ན་ད་ཁ་སང་ང་ཚོ་ཞུས་ཚར་བ་ཡིན་པ། དགེ་རྒན་ལ། སོ་སོའི་དགེ་རྒན་བཤེས་གཉེན། དགེ་བའི་བཤེས་གཉེན་དེ་ཚོ་གྲས་ཀྱིས་ཨ་ནི་དཔེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ལ་བསླབ་བསླབ་བསླབ་ནས་ཡོད་པ་ཡིན་དུས། ད་ང་དངོས་གནས་དྲང་གནས་བྱེད་ཀྱི་ཡིན་ན་སངས་རྒྱས་བཅོམ་ལྡན་འདས་དང་རྒྱ་གར་གྱི་མཁས་པ་དེ་ཚོ་གྲས་དང་། བོད་ཀྱི་རྒྱལ་པོ་དང་ལོ་ཙཱ་བ་དེ་ཚོ་གྲས་དང་། དགེ་བའི་བཤེས་གཉེན་དེ་ཚོ་གི་བཀའ་དྲིན་དེ་གས་དེ་དྲན་ཡོང་དུས་ཙམ་པ་ལ། ད་བཀའ་དྲིན་དེ་གས་དེ་དངོས་གནས་དྲང་གནས་གཞལ་མ་ཐུབ་པའི་ང་ཚོ་ལ་བུ་ལོན་འདྲ་བོ་ཆགས་བསྡད་པའི་ཚོར་བ་ཅིག་ཡོང་གི་འདུག་བུ་ལོན་དེ་གས་དེ་གསབ་དཀའ་ལས་ཁག་པོ་ཅིག་ང་ཚོ་ལ་བཀའ་དྲིན་ཆེན་པོ་དེ་འདྲས་ཅིག་བསྐྱངས་བཞག་ད་དེ་ལ་ད་དྲིན་ལན་ཞིག་འཇལ་དགོས་ཡིན་ན་དྲིན་ལན་འཇལ་མ་ཐུབ་ཡ་འདྲ་བོ་ཅིག་རེད་ཤག་དཔེ་ག་འདྲས་འདྲ་བོ་ཅིག་རེད་ཤག་ཟེར་ན། བུ་ལོན་དཔེ་བུ་ལོན་ཆེན་པོ་ཞིག་ཟུག་བསྡད་ཡོད་པ་ཡིན་ན། ད་བུ་ལོན་དེ་སྤྲད་མ་ཐུབ་པའི་བཟོ་འདྲ་བོ་ཅིག་གི་བུ་ལོན་དེ་གསབ་དཀའ་བ་འདྲ་བོ་ཅིག་བུ་ལོན་སྤྲོད་མ་ཐུབ་པ་འདྲ་བོ་ཅིག་དེ་འདྲས་ཅིག་ཆགས་བསྡད་ཤག་དེ་གསུངས་རེད། ད་དེ་གི་ཐོག་ནས་ང་ཚོ་དཔེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བཀའ་གནང་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ད་དམ་པའི་གི་ཆོས་ཀྱི་བྲོ་བ་དེ་མྱོང་གིན་མྱོང་གིན་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཆེ་རུ་ཆེ་རུ་འགྲོ་ཡ། སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཆེ་རུ་ཆེ་རུ་འགྲོ་འོང་དུས། དེ་འདྲས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་དམ་པའི་ཆོས་དེ་རྒྱ་གར་འཕགས་པའི་ཡུལ་གྱི་མཁས་པ་དེ་ཚོ་གིས་བོད་ལ་བསླབ་གནང་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་ཚོར་ཡ། རྒྱ་གར་གྱི་མཁས་པ་དེ་ཚོ་གིས་བོད་ལ་དམ་པའི་ཆོས་དེ་བསླབ་པ་ཙམ་དུ་མ་ཟད། བསླབ་པ་དེ་ཡིན་ནའི་དེ་དུས་སྐབས་ལ་བསླབ་ཨ་ནི་རྫོགས་བཏང་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད་པ། གང་བསླབ་བཞག་པའི་དམ་པའི་ཆོས་དང་། གང་བྲིས་བཞག་པའི། གང་མཛད་བཞག་པའི་དམ་པའི་ཆོས་ཀྱི་བསྟན་བཅོས་དེ་གས་དེ་བོད་ཀྱི་རྒྱལ་པོ་ཚོ་གིས་མཐུན་རྐྱེན་སྦྱར། བོད་ལོ་ཙཱ་བ་ཚོས་ཀྱིས་ཨ་ནི་བོད་སྐད་ནང་ལ་བསྒྱུར་བྱས་ནས་ད་ལྟ་བར་དུ་ཉར་ཚགས་ཐུབ་པ་དེ་དང་། ཉར་བསྡད་ནས་དེབ་ཙམ་ཕ་གིར་བསྒྲིགས་བཞག་པ་མ་ཡིན་པ། དགེ་བའི་བཤེས་གཉེན་དེ་ཚོ་གིས་དོན་དག་རྟོགས་རྟོགས་པ་དེ་གས་དེ་དོན་དག་དེ་ང་ཚོ་ལ་བསླབ་གནང་ཡ་གི་བཀའ་དྲིན་དེ་གས་དེ་དྲན་ཡོང་ན། ད་ཅིག་དེ་གི་དྲིན་ལན་ཅིག་འཇལ་དགོས་ཀྱི་ཡོད་ན། ད་དྲིན་ལན་འཇལ་མ་ཐུབ་པའི་བཟོ་འདྲ་བོ་ཅིག་རེད་དེ་ཤག་འོ་དེ་རེད། ད་we are so grateful to them ར། ད་དཔེ་grateful ཞེ་པོ་ཅིག་རེད་ཤག་ད་ང་དྲིན་ལན་འཇལ་ཐུབ་ཡ་མི་འདུག་ཨ། དེ་འདྲའི་ཅིག་ལབ་དགོས་རེད། དེ་ནས་བཟུང་རང་དོན་གྱི་བསམ་པ་མིན་པར་གཞན་དོན་གྱི་བསམ་བློ་ཆེས་མང་པོ་བཏང་སྟེ། བྱམས་སྙིང་རྗེའི་སྒོམ་ཚུལ་རྣམས་ཕྲན་བུ་ཤེས་རྟོགས་བྱུང་། ད་དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་རང་དོན་གྱི་བསམ་པ་ཟེར་དུས་ཙམ་པ་ལ་རང་གཅེས་འཛིན་གྱི་བསམ་བློ་ཟེར་བ་རེད། རང་དོན་ཟེར་ན་སོ་སོ་གཅིག་པུའི་གི་དོན་དག་ལ་བསམ་བློ་བཏང་ཡ་དེ་ལ་རང་དོན་གྱི་བསམ་བློ། རང་གཅེས་འཛིན་ཟེར་བྱས་ནས་ལབ་ཀྱི་རེད་བ། རང་གཅེས་འཛིན། རང་གཅེས་འཛིན་ཟེར་དུས་ཙམ་པ་ལ་ད་སོ་སོ་གལ་ཆེ་ཤོས་བརྩི་ཡ་དེ། ད་དེང་སང་སྐུ་མདུན་འདི་བེད་སྤྱོད་བྱེད་ཀྱི་འདུག Self-centered attitude། འོ་དེ་འདྲའི་གི་བསམ་བློ་ཙམ་མ་ཡིན་པ་བྱས་ནས། ད་ག་རེ་གི་བསམ་བློ་སླེབས་ཀྱི་འདུག་ལབ་ན། གཞན་དོན་གྱི་བསམ་བློ་སླེབས་ཀྱི་འདུག་གཞན་དོན་གྱི་བསམ་བློ་སླེབས་ཀྱི་འདུག་ལབ་དུས་ཙམ་པ་ལ་ག་རེ་གསུང་དགོས་པ་རེད་ཟེར་ན། གཞན་གཅེས་འཛིན་གྱི་བསམ་བློ། གཞན་གཅེས་འཛིན། གཞན་གཅེས་འཛིན་ཟེར་དུས་ཙམ་པ་ལ་ད་ག་རེ་ཟེར་དགོས་རེད། Attitude of other before self། སོ་སོ་ལས་གཞན་པ་གལ་ཆེན་པོ་ཡིན་པའི་བསམ་བློ་དེ་མང་པོ་བཏང་། བཏང་པ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་སྒོམ་ཚུལ་རྣམས་ཕྲན་བུ་ཅིག་ཤེས་སོང་། བྱམས་པ་དང་སྙིང་རྗེ་སྒོམ་ཚུལ་ཤེས་སོང་ལབ་དུས་བྱམས་པ་ཟེར་གཅིག་དང་སྙིང་རྗེ་ཟེར་གཅིག་ཡོད་རེད། དེ་ཚོ་དེ་སྒོམ་སྟངས་ཤེས་སོང་ལབ་རེད། ད་དེ་བྱམས་པ་དང་སྙིང་རྗེ་སྒོམ་ཟེར་ན་བྱམས་པ་ཟེར་ན་ག་རེ་ཟེར། སྙིང་རྗེ་ཟེར་ན་ག་རེ་ཟེར་བ་རེད་ཟེར་ན། བྱམས་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། kindness། སྙིང་རྗེ་ཟེར་ན་ལབ་ཡིན་ན་love། ད་དེ་ལབ་ཡིན་ན་བྱམས་པ་ཟེར་ན་ག་འདྲ་ཟེར་བ་རེད་ཟེར་ན། མི་གཅིག་ལ་སྐྱིད་པོ་བྱུང་ན་བསམ་ཡས་ཀྱི་བསམ་བློ་དེ་ལ་བྱམས་པ་ཟེར་བ་རེད། མི་གཅིག་ལ་དཀའ་ངལ་མ་བྱུང་ན་བསམ་ཡས་བསམ་བློ་དེ་ལ་སྙིང་རྗེ་ཟེར་བ་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ལབ་དུས་བྱམས་པ་སྒོམ་དགོས་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ལབ་ན་སྙིང་རྗེ་སྒོམ་དགོས་རེད། བྱམས་པ་དང་སྙིང་རྗེ་གཉིས་དེ། Two side of one coin། གཅིག་པ་འདྲ་བོ་ཅིག་རེད། ཁོ་ལ་སྐྱིད་པོ་བྱུང་ན་བསམ་ཡོང་དུས་བྱམས་པ་རེད། ཁོ་ལ་དཀའ་ངལ་མ་བྱུང་ན་བསམ་ཡོང་དུས་སྙིང་རྗེ་རེད། འོ་དེ་འདྲས་ཀྱི་བྱམས་པ་དང་སྙིང་རྗེ་སྒོམ་སྟངས་དེ་འདྲས་ཕྲན་བུ་ཅིག་ཤེས་སོང་། འོ་དེ་ལབ་དགོས་རེད། ད་དེའི་ཡིད་ཀྱི་བདེ་བ་དེའི་ནང་ལ་ནང་ཆོས་ཀྱི་ཚིག་གལ་ཆེན་པོ་དེ་འདྲ་མང་པོ་སླེབས་ཀྱི་རེད་པ། ཆོས་ཀྱི་ཡིད་ཆེས་དེ་ཡར་རྒྱས་འགྲོ་སྐབས་གཞན་གྱི་རིག་གནས་དང་ཆོས་ཀྱི་བགྲོ་གླེང་། བློ་འཛིན་བྱ་རྒྱུ། གཞན་ཡང་ཉམས་ལེན་བྱ་རྒྱུ་གི་རིགས་ཇེ་རྒྱས་སུ་འགྲོ་ཐུབ་པའི་སྤོབས་པ་ཆེན་པོ་སྐྱེས་བྱུང་། ད་ཆོས་དེ་ལ་ཡིད་ཆེས་ཆེ་རུ་འགྲོ་ཡོང་དུས་ཙམ་པ་ལ། ད་གཞན་དག་གིས་ག་རེ་ལབ་ཀྱི་འདུག་གཞན་དག་གི་རིག་གནས། ཨ་ནི། དེའི་ཐོག་ལ་ཆོས་ཀྱི་བགྲོ་གླེང་བྱེད་ཡ། Conversation། ད་ག་ལབ་དགོས་རེད། མི་གཅིག་མཉམ་དུ་ལ་ཡ། Conversation དེ་དཔེ་གལ་ཆེན་པོ་རེད་པ། ཁྱེད་རྣམ་པ་ཚོ་ག་འདྲས་དགོངས་ཀྱི་ཡོད་ན། Conversation། བགྲོ་གླེང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ནི་བགྲོ་གླེང་བྱེད་ཡ་དགའ་པོ་དཔེ་ཡོད། Conversation མཚམས་མཚམས། དེབ་གལ་ཆེན་པོ་དེ་འདྲ་ཀློག་བསྡད་པ་ལས་མི་གལ་ཆེན་པོ་ཞིག་གི་མཉམ་དུ། མི་གནད་འགག་ཆེན་པོ། མི་ཏག་ཏག་ཞིག་གི་མཉམ་དུ་ལ་བགྲོ་གླེང་བྱས་པ་ཡིན་ན་མང་ཤེས་ཡ་ཡོད་རེད་པ། དེ་བྱས། ཨ་ནི་དོན་དག་གལ་ཆེ་བ་བྱེད་ཡ་དེ་གས་དེ་བློ་འཛིན་བྱེད་ཡ། གཞན་ཡང་ཉམས་ལེན་བྱེད་ཡ། ཉམས་ལེན་ཟེར་དུས་ཙམ་པ་ལ་practice། Practice བྱེད་ཡ་ཡོད་རེད་པ། ད་ཉམས་ལེན་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། ཉམས་ལེན་བྱེད་ཡ་དེ་གས་དེ་ཨ་ནི་རྦད་དེ་ཇེ་རྒྱས་སུ་འགྲོ་ཐུབ་ཡ་གི་སྤོབས་པ་ཆེ་བྱུང་། ད་ཡག་རུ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 ་འགྲོ་གི་འདུག་ཆོས་དེ་ལ་ཡིད་ཆེས་ཆེ་རུ་ཆེ་རུ་འགྲོ་ཡོད་ཚོད་ཀྱིས་ཨ་ནི་རྦད་དེ་བགྲོ་གླེང་བྱེད་ཡ། སློབ་སྦྱོང་བྱེད་ཡ། ཉམས་ལེན་བྱེད་ཡ་དེ་ཚོ་ཤུགས་ཆེ་རུ་འགྲོ་གི་འདུག་ཡིན་ན་ཡང་ད་སྟབས་མ་ལེགས་པ་ཟེར་བ་རེད་པས། ད་དགུང་ལོ་16་ལ་ཕེབས་པའི་སྐབས་ལ་ཕྱི་ལོ་1950་གི་ལོ་ད་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་ཡ་ཅིག་བྱུང་བ་རེད་པ། ད་དེ་གསུང་གི་རེད། ཆབ་སྲིད་ཀྱི་འགན་ལེན་བྱ་དགོས་བྱུང་བས་མཁས་པ་གཞན་ལྟ་བུར་ཚེ་གཅིག་ལ་སངས་རྒྱས་ཐོབ་པའི་ཐོས་བསམ་སྒོམ་པ་གཤའ་མ་མུ་མཐུད་ཀྱིས་བྱེད་ཐུབ་མ་བྱུང་མོད། དེར། ད་དགུང་ལོ་16་ལ་ཕེབས་པའི་སྐབས་དེ་ལ། ད་བོད་ནང་ལོགས་ལ་ད་དེ་དུས་སྐབས་ལ་ཆབ་སྲིད་ཀྱི་རྙོག་དྲ་མང་པོ་ཅིག་གི་འོག་ནས་རྒྱལ་བ་རིན་པོ་ཆེ་གིས་ད་ཕྲག་པའི་ཐོག་ལ་ཡ་བོད་ཀྱི་སྲིད་དོན་གྱི་ལས་ཀ་དེ་ཅིག་བབས་པ་རེད་པ། ད་སྲིད་དོན་གྱི་ཨ་ནི་ལས་འགན་དེ་བྱེད་དགོས་བྱུང་བ་ཡིན་ཙང་མཁས་པ་གཞན་པ་ནང་བཞིན་བྱས་ནས། ད་དཔེ་གྲྭ་ས་ནང་ལ་གྲྭ་པ་དེ་ཚོ་ནང་བཞིན་བྱས་ནས་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡག་གི་ཐོས་བསམ་སྒོམ་གསུམ་བྱེད་ཡག་གི་དེ་འདྲའི་ཅིག་བྱུང་མ་སོང་། འོན་ཀྱང་ལོ་13་གྱི་རིང་ཆོས་ཀྱི་སློབ་སྦྱོང་མི་དམན་ཙམ་བྱེད་ཐུབ་པ་བྱུང་། ལོ་13་ཅིག་གི་རིང་དེ་ལ་ཆོས་ཀྱི་སློབ་སྦྱོང་མི་དམན་པ་ཙམ་ཞིག་བྱས་པ་ཡིན། མི་དམན་ཙམ་ལབ་དུས་ཙམ་པ་ལ་སྐྱོན་མེད་ཅིག་བྱས་པ་ཡིན་ཟེར་ལབ་པ་ཡིན་རྒྱུ་དེ་ཁེངས་སྐྱུང་བའི་ཚིག་རེད། ཁེངས་སྐྱུང་ཟེར་ན་ཧ་གོ་གི་ཡོད་ན། ཁེངས་སྐྱུང་ཟེར་དུས་ཙམ་པ་ལ་ད་ང་ཞེ་དྲག་རང་ད་མེད་སྐྱོ་ད། ཨེ་ཝ་རེཇ་འདྲ་བོ་ཞིག་བྱེད་ཐུབ་སོང་ཟེར་ལབ་པ་རེད། མི་དམན་ཙམ་ཞིག་བྱུང་ཟེར་ལབ་ན། དེ་ཡང་དངོས་གནས་བྱེད་ཀྱི་ཡིན་ན་ཡག་པོ་ཞེ་པོ་ཅིག་གནང་ཡོད་རེད་པ། སྐུ་མདུན་ལས་ལྷག་ཅིག་ད་སུས་གནང་གི་རེད། ཡིན་ན་ཡང་ད་མར་གསུངས་ཡོང་དུས་ཙམ་པ་ལ་ཁེངས་སྐྱུང་བའི་བསམ་བློ་ཟེར་ན་ང་རྒྱལ་ཆེན་པོ་མེད་པའི་རྣམ་པ་སྟོན་གྱི་ཡོད་རེད། ཁེངས་སྐྱུང་བའི་རྣམ་པ་སྟོན་བྱས་ནས་གང་ལྟར་མི་དམན་པ་ཙམ་ཞིག་བྱེད་ཐུབ་པ་བྱུང་སོང་ཟེར་དེ་གསུངས་པ་རེད། ད་དེའི་གཞུག་གུ་དེ་ལ་ལོ་24་སོན་པའི་སྐབས་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་24་ཕེབས་པའི་སྐབས་ལ་ཕྱི་ལོ་1959་ལོ་ལ་རེད་པ། ཨ་ནི་དགུང་ལོ་24་སོན་པའི་སྐབས་ལ་གདན་ས་ཆེན་པོ་ཚོའི་སློབ་གཉེར་བ་རྣམས་ཀྱི་དབུས་སུ་ཆོས་ཀྱི་རྒྱུགས་ཐོག་མ་དེ་ཕུལ་བ་ཡིན། ད་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡག་གི་མཚམས་དེ་ལ་སླེབས་ཡོང་དུས་ད་གདན་ས་སོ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 ་ལ་ཕེབས་བྱས་ནས་དམ་བཅའ་བཞག་གནང་བ་རེད། དམ་བཅའ་བཞག་དེ་ཆོས་ཀྱི་རྒྱུགས་སྤྲོད་འདྲ་པོ་དེ་རེད། དེང་སང་རྒྱུགས་སྤྲོད་ཡིན་པ་ཡིན་ན་མར་བསྡད་ཡི་གེ་བྲིས་ཡག་འདྲ་པོ་བྱས་རུང་སྔོན་མ་རྒྱུགས་སྤྲོད་གཙོ་བོ་དེ་རྩོད་པ་རྩོད་བྱས་ནས་ཨ་ནི་ལྟ་དགོས་ཡོད་པ་ཡིན་དུས་གདན་ས་ཆེན་པོ་ད་སེ་ར་དང་འབྲས་སྤུངས་དང་དགའ་ལྡན་དེ་ཚོ་ལ་ཕེབས་ནས་ད་ཆོས་ཀྱི་རྒྱུགས་སྤྲོད་ཐོག་མ་དེ་ལ་ཕུལ་བ་ཡིན། ཆོས་ཀྱི་རྒྱུགས་སྤྲོད་འདི་གི་སྐབས་གདན་ས་ཆེན་པོ་སོ་སོའི་གི་མཁས་པ་མང་པོ་འདུས་པའི་དབུས་སུ་གཞུང་ཆེན་བཀའ་པོད་ལྔ་ཡི་བགྲོ་གླེང་བྱེད་དགོས་པ་དེའི་མཛད་སྒོ་དང་ལུགས་སྲོལ་རྒྱས་སྤྲོས་མེད་པའི་སྟབས་བདེ་པོ་ཞིག་ཡིན་ཀྱང་གཟི་བརྗིད་ཆེས་ཆེན་པོ་ཡོད་པ་ཞིག་སྟེ། དེའི་སྐབས་སློབ་གཉེར་མཁས་པ་མང་པོས་མི་རེ་རེས་གཞུང་ཆེན་ལྔ་ཡི་ཁོངས་ནས་རང་རང་བློ་འདོད་བཞིན་གདམ་ག་བྱས་ཏེ་རིམ་པ་བཞིན་དྲི་བ་བྱུང་སྐབས་སངས་རྒྱས་ཀྱིས་གསུངས་པའི་མདོ་ཡི་ནང་ཡོད་པ་དང་། རྒྱ་བོད་མཁས་པ་རྣམས་ཀྱིས་གསུངས་པ་བཅས་ཀྱི་དགོངས་དོན་དང་མ་འཛོལ་བའི་ལན་སྐབས་འཕྲལ་ངག་ཐོག་ནས་འདེབས་ཐུབ་པ་བྱེད་དགོས། ད་འདི་ད་སློབ་སྦྱོང་མཐའ་མའི་རྒྱུགས་སྤྲོད་དེ་ག་འདྲས་བྱེད་དགོས་པ་རེད་ཟེར་ན། གདན་ས་སོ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 ་གི་ནང་ལོགས་ལ་མར་ཕེབས་ནས། ཨ་ནི་ཕེབས་པའི་སྐབས་དེ་ལ་ཡང་གདན་ས་སོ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 ་གི་མཁས་པ་མང་པོ་ཞེ་པོ་ཅིག་ཡང་འདུས་པའི་དབུས་སུ་ལ་གཞུང་ཆེན་བཀའ་པོད་ལྔ་ལ་ཡང་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། བཀའ་པོད་ལྔ་དེ་ཁ་སང་ངས་ངོ་སྤྲོད་བྱས་ཚར་བ་ཡིན། ཚད་མ། ཕར་ཕྱིན། དབུ་མ། འདུལ་བ། མཛོད་ཟེར་བྱས་ནས་ཡོད་བསྡད་པ་དེ་གས་དེ་ལ་མངོན་པ་ཟེར་གྱི་རེད་པ། ད་མངོན་པ། འོ་དེ་གས་དེ་ལ་བཀའ་པོད་ལྔ་ཟེར་གྱི་རེད། ད་དེའི་ནང་ལོགས་ལ་དེབ་དཔེ་མང་པོ་ཡོད་རེད། ཚད་མའི་གི་སྐོར་ལ་དེབ་མང་པོ་ཡོད་རེད། ཕར་ཕྱིན་སྐོར་ལ་དེབ་མང་པོ་ཡོད་རེད། དབུ་མ་སྐོར་ལ་དེབ་མང་པོ་ཡོད་རེད། ཨ་ནི་ག་རེ་ཟེར་རེད། འདུལ་བའི་སྐོར་ལ་དེབ་མང་པོ་ཡོད་རེད། ཨ་ནི་མངོན་པའི་སྐོར་ལ་དེབ་མང་པོ་ཡོད་རེད། དེ་གས་ཡོངས་སུ་རྫོགས་པ་དེ་སྒང་ལ་བྱེད་དགོས་པ་རེད། དེ་དུས་སྐབས་ལ་མཛད་སྒོ་དང་ལུགས་སྲོལ་དེ་གས་དེ་རྒྱས་སྤྲོས་ཞེ་དྲག་ཡོད་མ་རེད། རྒྱས་སྤྲོས་དེ་གས་ཚིག་དེ་ཁ་སང་ངས་མར་ལབ་ཚར་བ་ཡིན། རྒྱས་སྤྲོས་མང་པོ་ཡོད་མ་རེད། སྟབས་བདེ་པོ་བྱེད་དགོས་པ་རེད། སྟབས་བདེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་གཟི་བརྗིད་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ག་རེ་བྱེད་དགོས་པ་རེད་ཟེར་ན། དེ་དུས་སྐབས་ལ་མཁས་པ་སོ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 ་གིས་ཨ་ནི་སོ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 ་གི་གཞུང་ཆེན་བཀའ་པོད་ལྔ། ཚད་མ། ཕར་ཕྱིན། དབུ་མ། ཨ་ནི་འདུལ་བ། མངོན་པ། གི་གཞུང་སོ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 ་གི་ནང་ལོགས་ནས་གདམ་ག་བྱས་ནས་སོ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 ་གི་དྲི་བ། Question། གནད་འགག་ཆེ་བ་ཆེ་བ། Topic། བརྗོད་གཞི་གལ་ཆེ་བ་ཆེ་བ་དེ་འདྲ། དྲི་བ་གལ་ཆེ་བ་ཆེ་བ་དེ་འདྲ་འཁྱེར་ཡོང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་དྲི་བ་བཏང་དགོས་པ་རེད། དྲི་བ་བཏང་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་དགོས་པ་རེད་ཟེར་ན། དེ་གི་དོན་དག་དེ་གས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ག་འདྲས་ཡོད་པ། རྒྱ་གར་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་ནང་ལ་ག་འདྲས་ཡོད་པ། བོད་པ་རང་གིས་བརྩམས་བཞག་པའི་གཞུང་ལུགས་ནང་ལོགས་ལ་གསུང་འབུམ་གྱི་ནང་ལོགས་ལ་ག་འདྲས་ཡོད་པ། དེ་དག་གི་དགོངས་འགལ་ཨ་ནི་དགོངས་དོན་དང་མ་འཛོལ་བ། མ་འཛོལ་བ་ཟེར་དུས་ཙམ་པ་ལ་མ་ནོར་བ་ཟེར་དགོས་རེད། འོ་འདི་ཡང་ཚིག་འདི་གལ་ཆེན་པོ་གཅིག་རེད་ད། མ་འཛོལ་བ་ཟེར་དུས་ཙམ་པ་ལ་མ་ནོར་བ། འཛོལ་འཛོལ། འ་འོག་ཛ་ན་རོ་འཛོ་ལ་འཛོལ་ཟེར་དུས་ནོར་བ་ལ་ཟེར་དགོས་རེད། འཛོལ་ཟེར་དུས་ནོར་བ་ལ་གཅིག་ཟེར་དགོས་རེད། ཨ་ནི་འ་འོག་ཕ་ཡ་བཏགས། འ་འོག་ཕ་ཡ་བཏགས་ཆ་ཞ་ཀྱུ་ཆུ་ག་འཆུག་ཟེར་དུས་ནོར་བ་ལ་ཟེར་དགོས་རེད། ད་ནོར་བ་དེ་ཚོ་ཚང་མ་དོན་དག་གཅིག་པ་རེད། འོ་ཡ་དེ་འདྲས་ཀྱི་ཨ་ནི་དགོངས་དོན་དེ་ཚོ་དང་མ་ནོར་བའི་གི་ཐོག་ནས་སྐབས་འཕྲལ་ངག་ཐོག་ནས་ལན་རྒྱག་དགོས། སྐབས་འཕྲལ་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། ཁ་ཐུག་ཁ་ཐུག་རེད་པ། ཁ་ཐུག་ཁ་ཐུག་ཨོ་དེ་རིང་ཁྱེད་རང་དྲི་བ་དེ་བཏང་། ད་འདི་ངས་ལན་དེ་སང་ཉིན་རྒྱག་དགོས་ད་ཟེར་བྱས་ནས་ལབ་ཡ་དེ་འདྲ་ཡོད་མ་རེད། ཕ་གི་ང་ཚོ་དགོན་པའི་ནང་ལོགས་ལ་བྱས་པ་ཡིན་ན་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་པ། ང་ཚོ་ཡིན་ན་ཨོ་ཁྱེད་རང་ང་ལ་དྲི་བ་ཞིག་བཏང་པ་ཡིན་ན་ངས་དེབ་ཀློག་སང་ཉིན་ལན་རྒྱག་དགོས་ལབ་ཡ་དེ་འདྲ་ཡོད་རེད། ཕ་གི་དེ་ལ་དེབ་སོ་སོ་སྔོན་ནས་ཀློག་ཚར། དྲི་བ་གནད་འགག་ཆེན་པོ་དེ་འདྲ་བཏང་ཡོང་དུས་ཙམ་པ་ལ་སྐབས་འཕྲལ་སྐབས་འཕྲལ་ལ་ལན་རྒྱག་ཡ་རེད་ད། ཁ་ཐུག་ཁ་ཐུག་མ་གཏོགས་ངས་སང་ཉིན་ལན་རྒྱག་དགོས་ཟེར་ཡ་དེ་འདྲ་ཡོད་མ་རེད། ག་ནས་ཡིན་ཙང་སྐབས་འཕྲལ་ལ་ཡ་ལན་དེ་འདྲ་རྒྱབ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་སྐབས་ང་ལ་རྩོད་ཟླ་མཁས་པ་མི་15་ཡོད་པ་མི་གསུམ་རེ་ནས་ཨ་ནི་གཞུང་བཀའ་པོད་རེའི་ཐོག་ནས་དཀའ་གནད་ཚིག་གསང་རིགས་འདྲི་རྩད་བྱུང་སྐབས་དེ་དག་ལ་རེ་རེ་བཞིན་ལན་བཏབ་ནས་གཞུང་གི་དགོངས་དོན་འགལ་མེད་དུ་བཟུང་བ་དང་། དེའི་རྗེས་མཁན་པོ་མཁས་པ་གཉིས་ལ་ཨ་ནི་ཕར་རྟགས་གསལ་བཏང་སྟེ་གཞུང་དོན་གཏན་ལ་འབེབས་པ་བཅས་བྱེད་དགོས། ད་དེ་དུས་སྐབས་ལ་ཨ་ནི་དཔེ་རྟགས་གསལ་བཏང་མཁན་གལ་ཆེ་ཤོས་རྩོད་ཟླ་མཁས་པ་མི་15་སླེབས། མི་གསུམ་གསུམ་གྱིས་གཞུང་བཀའ་པོད་ལྔ་གཅིག་ཚད་མ་སྒང་ལ་མི་གསུམ། ད་འདྲ་བྱས་ནས་རེད་བ། ཨ་ནི་དཔེ་ཕར་ཕྱིན་སྒང་ལ་མི་གསུམ། དབུ་མའི་སྒང་ལ་མི་གསུམ། འདུལ་བའི་སྒང་ལ་མི་གསུམ། ཨ་ནི་མངོན་པའི་སྒང་ལ་མི་གསུམ་གསུམ་གྱིས་ཨ་ནི་རྟགས་གསལ་བཏང་འདྲི་རྩད་བྱེད་ཡོང་དུས་ཙམ་པ་ལ་དེ་ལ་རྒྱལ་བ་རིན་པོ་ཆེའི་ངོས་ནས་ལན་རྒྱབ་དགོས་ཡོད་རེད་གཅིག་བྱས། དེའི་གཞུག་གུ་དེ་ལ་ད་དེ་ལན་རྒྱག་སྟངས་དེ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ཕར་རྟགས་གསལ་བཏང་དགོས་རེད་བ། རྟགས་གསལ་བཏང་ཡོང་དུས་ཙམ་པ་ལ་ཨ་ནི་གདན་ས་གི་མཁས་པ་མཁན་པོ་སྐད་གྲགས་ཆེ་བ་གཉིས་ཕར་ལ་ཡ་ཕ་གིར་བཞུགས། དམ་བཅའ་བཞུགས། ཨ་ནི་དེ་ལ་རྒྱལ་བ་རིན་པོ་ཆེ་གིས་རྟགས་གསལ་བཏང་དགོས་པ་རེད། རྟགས་གསལ་ཟེར་ན་ཧ་གོ་འདུག་ཨ། རྟགས་གསལ་ཟེར་དེ་ཡ་དེ་འདི་ཟེར་བ་རེད་ད། ད་རྩོད་པ་རྩོད་ཡ་དེ་ལ་ཡ་རྟགས་གསལ་ཟེར་གི་རེད། རྟགས་གསལ་ཕར་བཏང་པ་དེ་ལ་རྟགས་གསལ་བཏང་བ་རེད་བ། ཨོ་ཡ་རྟགས་གསལ་བཏང་བྱས་ནས་ཨ་ནི་གཞུང་དོན་གཏན་ལ་འབེབས་དགོས་པ་རེད། གཞུང་དོན་གཏན་ལ་འབེབས་པ་ཟེར་དུས་ཙམ་པ་ལ་གནས་ཚུལ་ག་འདྲས་ཡིན་པ་དེ་གས་དེ་གསལ་བོ་བཟོས་པ་ལ་གཏན་ལ་འབེབས་པ་ཟེར་གི་རེད། གནས་ཚུལ་གསལ་བོ་བཟོས་པ་ལ་གཏན་ལ་འབེབས་པ་ཟེར་གི་རེད། འདི་གལ་ཆེན་པོ་རེད་ད། ཚིག་དེ། གནས་ཚུལ་གསལ་བོ་བཟོས་པ་གཏན་ལ་འབེབས་པ། ད་དཔེ་གཏན་འབེབས་བྱ་བ། གཏན་འབེབས་བྱེད་ཀྱི་ཡོད་རེད། འགྲོ་ཨ་ནི་ག་རེ་ཟེར་བ་རེད། རྩོད་གླེང་དེ་བྱེད་སྟངས་ད་དེ་རྩོད་གླེང་དེ་ག་འདྲས་འདྲ་ཅིག་བྱེད་ཀྱི་རེད་ཟེར་ན། ལག་པས་ཀྱི་ཐལ་མོ་བརྡབས་ཏེ་སེམས་ནས་དགག་བཞག་སྤོང་གསུམ་གྱི་ལུང་རིགས་ལུ་གུ་རྒྱུད་དུ་འབྲེལ་བའི་རིག་རྩལ་ཤིན་ཏུ་སྒྲིམ་དགོས་པ་ཡིན། ད་དེ་བྱེད་སྟངས་འདྲ་བོ་དེ་ག་འདྲས་བྱེད་དགོས། ད་དེ་མང་ཆེ་བ་མཐོང་མྱོང་ཡོད་ཀྱི་རེད་པ། ཨ་ནི་བྱེད་སྟངས་འདྲ་བོ་དེ་ག་འདྲས་བྱེད་དགོས་ཟེར་ན་ལག་པས་ཀྱི་ཐལ་མོ་བརྡབས་ཏེ། ལག་པས་ཀྱི་ཐལ་མོ་བརྡབས་བྱས་ནས་རེད་བ། ཨ་འདྲས་བྱེད་ཀྱི་རེད་བ། ད་ང་ཚོ་འདི་ཇི་ལྟ་བ་ཆོས་ཅན། ཨ་ནི་ཐལ་ཆེན་སེལ་བྱེད་ཀྱི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར་ཟེར་ནས། ད་གང་བྱས་ལག་པས་ཀྱི་ཐལ་མོ་བརྡབས་ཏེ་ཨ་ནི་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ། སེམས་ནང་ན་དགག་བཞག་སྤོང་གསུམ་བྱེད་དགོས་ཀྱི་ཡོད་རེད། དགག་བཞག་སྤོང་གསུམ་ཟེར་དུས་ཙམ་པ་ལ་འདི་གལ་ཆེན་པོ་གཅིག་རེད། དགག་ཨ་ནི་བཞག་སྤོང་གསུམ། དགག་བཞག་སྤོང་གསུམ་ཟེར་དེ་དེ་ད་ང་ཚོ་ད་སློབ་སྦྱོང་བྱེད་སྟངས་གདན་ས་གི་སློབ་སྦྱོང་བྱེད་སྟངས་གཅིག་རེད། ད་ཊོ་པིག་བརྗོད་གཞི་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། དང་པོ་ཊོ་པིག་དེ་གི་སྟེང་ལ་མི་གཞན་པའི་གི་བསམ་ཚུལ་ག་འདྲས་འདུག་མི་གཞན་པའི་གི་བསམ་ཚུལ་ནོར་བ་ག་རེ་འདུག་འགྲིག་པ་ག་རེ་འདུག་དེ་གས་དེ་བལྟས་ནས་ནོར་བ་ག་རེ་ཡིན་པ་དེ་ཕར་དགག་དགོས་ཡོད་རེད། དགག་ཚར་བའི་གཞུག་གུ་དེ་ལ་གཞན་དེ་འགྲིག་མི་འདུག་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་རྐྱང་རྐྱང་ལབ་བསྡད་པས་ཕན་གི་ཡོད་མ་རེད་པ། ཨ་ནི་སོ་སོའི་གི་བསམ་ཚུལ་དེ་བཞག་དགོས་ཡོད་རེད། དེ་ལ་རང་ལུགས་བཞག་པ་ཟེར། རང་ལུགས་བཞག་ཚར་དུས་ཙམ་པ་ལ་ཁྱེད་རང་གི་བསམ་ཚུལ་འདི་འདྲ་ཡིན་ན་དེ་ལ་སྐྱོན་འདི་འདྲ་འདུག་ལབ་ནས་མི་གིས་སྐྱོན་འདི་འདྲ་བཏང་སོང་ན་ སྐྱོན་དངོས་གནས་ཡོད་ན་སོ་སོའི་རང་ལུགས་བཞག་ཡ་དེ་བརྗེ་པོ་རྒྱག་དགོས་རེད། ག་དུས་ཡིན་ནའི་ངས་ལབ་ཚར་ཡིན། ད་ང་བརྗེ་པོ་རྒྱག་གི་མེད་ལབ་ཡ་ཡོད་མ་རེད། ཨ་ནི་རང་ལུགས་དེ་བཞག་ཡོད་ན་ཡང་སྐྱོན་དེ་འདྲ་བཏང་བྱས་ནས་སྐྱོན་དེ་འདྲ་མཐོང་སོང་ན། ཨོ་ཨ་ནི་ང་ནོར་བཞག You have to change. Change བྱེད་དགོས་རེད། འགྱུར་བ་གཏང་དགོས་རེད། གང་ཡིན་ཟེར་ན་འདི་འགྱུར་བ་བཏང་ཐུབ་སོང་ན་མི་དེ་མཁས་པ་རེད་བ། གང་ཡིན་ཟེར་ན་ཡར་རྒྱས་འགྲོ་གི་རེད་བ། དེ་རེད། ཨ་ནི་གལ་སྲིད་སྐྱོན་དེ་བཏང་བྱས་ནས་སྐྱོན་དེ་འགྲོ་གི་མེད་འདུག་ན་དེ་ལ་རྩོད་པ་སྤང་བ་ཟེར་བྱས་ནས་སྐྱོན་སྤང་བ། འོ་དེ་འདྲ་ཡིན་དུས། གཞན་ལུགས་དགག་པ་ཟེར་གྱི་རེད། ད་འདི་ཚིག་འདི་ཚོ་གལ་ཆེན་པོ་རེད་ད། གཞན་ལུགས་དགག་པ། རང་ལུགས། ཨ་ནི། Oh, sorry. རང་ལུགས་བཞག་པ། ཨ་ནི་དེ་ལ་རྩོད་པ་སྤོང་བ་ཟེར་བྱས་ནས། ད་ང་ཚོ་དགོན་པའི་ནང་སློབ་སྦྱོང་བྱེད་སྟངས་ད་འདི་གཙོ་བོ་གཅིག་འགྲོ་དགོས་པ། གཞན་ལུགས་དགག་རང་ལུགས་བཞག་དེ་ལ་རྩོད་པ་སྤང་བ། འོ་དགག་བཞག་སྤོང་གསུམ་གྱི་ཐོག་ནས་ལུང་རིགས་ལུ་གུ་རྒྱུད་ནས་འགྲོ་དགོས་པ་རེད། ལུང་རིགས་ཟེར་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། ལུང་རིགས། ལུང་རིགས་ཟེར་དུས་ཙམ་པ་ལ་ལུང་དང་རིགས་པ་ལ་ལུང་རིགས་ཟེར་བ་རེད། སློབ་སྦྱོང་འདྲ་བོ་ཅིག་ད་ག་རེ་ཡིན་ན་ཡང་ལུང་དང་རིགས་པ་དགོས་རེད། དང་པོ་ཁྱེད་རང་ལ་ལུང་དགོས་རེད་ཟེར་ན་རེ་ཕ་རེན་སི་དགོས་རེད་ཟེར་བ་རེད། ཨོ་དེ་འདྲ་དེ་འདྲ་ཅིག་ལབ་པ་ཡིན་ན་ཁྱེད་རང་རེ་ཕ་རེན་སི་ག་རེ་ཡོད། ཨ་ནི་ལྟ་ས་ག་བ་ལ་ཡིན། ལུང་དགོས་པ་རེད། རེ་ཕ་རེན་སི་རྐྱང་རྐྱང་ཡོད་བསྡད་ན་མི་གཞན་པའི་གི་བསམ་ཚུལ་རེད་མ་གཏོགས། This is not your idea. ཁྱེད་རང་ཨའི་ཌི་ཡ་མ་རེད་པ། ཁྱེད་རང་རང་ལ་རིགས་པ་ག་རེ་ཡོད། ཁྱེད་རང་རང་གི་ཨའི་ཌི་ཡ་ག་རེ་ཡོད། དེ་ལ་རིགས་པ་ཟེར་བ་རེད། དེ་འདྲ་ཡིན་ཙང་དགག་བཞག་སྤོང་གསུམ་གྱི་ཐོག་ནས་ལུང་རེ་ཕ་རེན་སི་དང་། ཨ་ནི་སོ་སོ་རང་གི་རིགས་པ་བཏང་བྱས་ནས་ལུ་གུ་རྒྱུད་ཟེར་ན་གཅིག་གཅིག་རྗེས་ལ་གཅིག་བཏང་ནས་བཞག་བཞག་ཡ་མ་རེད། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་བྱས་ནས་འབྲེལ་བྱས་ནས། རིག་པའི་རྩལ་དེ་ཧ་ཅང་གི་སྒྲིམ་དགོས་ཀྱི་ཡོད་རེད། ཕོ་ཀ་སི། ཀོན་སེན་ཊི་རེ་ཊི་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེར་ད་འདི་ང་ཚོ་དགོན་པའི་ནང་སློབ་སྦྱོང་བྱེད་སྟངས་དེ་སྟོན་གྱི་ཡོད་རེད། དེ་གས་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ནས་ལོ་ངོ་གཅིག་གི་རྗེས་ལ་ངས་ཆོས་ཀྱི་རྒྱུགས་མཐའ་མ་དེ་སྤྲད་པ་རེད། ད་འདི་འདིར་ད་ག་རེ་ཞུ་དགོས་རེད། 59ལོ་ལ་ཨ་ནི་ལོ་རྒྱུགས་མཐའ་མ་དེ་སྤྲད། ད་འདི་དགེ་བཤེས་ལྷ་རམས་པ་ཟེར་ལབ་ཀྱི་འདུག་བ། འོ་དེ་རེད་ད། དེ་ནས་ལྷ་ས་སྨོན་ལམ་ཞེས་པ་ལོ་ལྟར་ཟླ་དང་པོའི་ནང་འཚོགས་པའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་སྐབས་གདན་ས་མང་པོའི་མཁས་པ་དང་དགེ་འདུན་སྟོང་ཕྲག་མང་པོ་འཛོམས་པའི་དབུས་སུ། སྔ་དགོང་དགུན་གསུམ་ལ་ཚོགས་ཐེངས་གསུམ་གྱི་རིང་བརྒལ་བརྟག་རྒྱུགས་སྤྲོད་བྱ་དགོས། ད་དེ་དུས་སྐབས་ལ་ཡིན་ན་ཨ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་ད་མཐའ་མའི་གི་རྒྱུགས་སྤྲོད་དེ་ད་གྷི་རེ་ཇུ་ཨེ་ཤན་ཡང་ད་ག་རང་རེད། ད་དཔེ་དེ་དུས་སྐབས་ལ་ད་ཐག་ཆོད་འགྲོ་གི་ཡོད་རེད། དེ་དུས་སྐབས་ལ་སྨོན་ལམ་ཆེན་པོ། ཆོ་འཕྲུལ་སྨོན་ལམ་ཆེན་པོ་ཞིག་ཚོགས་ཀྱི་ཡོད་རེད། ད་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་དེ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད། ད་ངས་དེ་ཅིག་བྲིས་བཞག་ག་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་བྱས་ནས། ལྷ་ལྡན་སྨོན་ལམ་ཆེན་མོ་བྲིས་བཞག་ག་ལྷ་ལྡན། ཨོ། ལྷ་ལྡན་སྨོན་ལམ་ཆེན་མོ་ཟེར་ན་ཡང་འདྲ་འདུག་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་མོ་གཅིག་པ་རེད། སྨོན་ལམ་ཆེན་མོ། ཆོ་འཕྲུལ་སྨོན་ལམ་ཆེན་མོ་ལབ་ཡ་དེ་it's an festival. Festival. ཨོ། ཨ་ཡ། ད་ངས་ས་ལ་བློ་ཤེས་སོང་། ངས་སྡོམ་པ་འཐུང་ས་མ་རེད། གལ་མི་འདུག་རེད་བ། ད་སྡོམ་པ་འཐུང་མ་དགོས་པ་བྱས། ལྷ་ལྡན་སྨོན་ལམ་ཆེན་མོའི་གི་སྐབས་ལ་ཨ་ནི་ག་རེ་ཞུ་དགོས་རེད། འདི་གནང་བ་རེད། ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོའི་གི་སྐབས་དེ་ལ་ཡིན་ན་ད་དེ་དུས་སྐབས་ལ་ད་འདི་བྱེད་དགོས་པ་རེད། ག་རེ་ཟེར་བ་རེད། ག་རེ་བྱེད་དགོས་རེད་ཟེར་ན། ཨོ། དེ་ཡང་འདི་གཅིག་བྱས་ན་འདི་ལོག་འདུག་ཨོ་ད་འདི་ལམ་འགྲོ་རྒྱུགས་སོང་། ཨ་ཡ། ཡ། ལྷ་ལྡན་སྨོན་ལམ་ཆེན་པོའི་གི་སྐབས་དེ་ལ་ཨ་ནི་འདི་ལ་ཡ་ཨ་ནི་མཐའ་མའི་རྒྱུགས་སྤྲོད་ཟེར་དགོས་རེད་པ། དགེ་བཤེས་ལྷ་རམས་པ་ཟེར་གི་འདུག་བ། འོ་འདི་ག་རེ་བྱས་ནས་ལབ་པ་རེད་ཟེར་ན། ལྷ་རམས་པ། ལྷ་རམས་པ་ལབ་ཀྱི་འདུག་བ། དགེ་བཤེས་ལྷ་རམས་པ། དགེ་བཤེས་ལྷ་རམས་པ། ད་འདི་དགེ་བཤེས་ཀྱི་ནང་ལོགས་ད་སྐད་གྲགས་ཆེ་ཤོས་དེ་རེད་པ། ཌིག་རི་མཐོ་ཤོས་དེ་ད། PhD ཕལ་ཆེར་བཞི་བསགས་བཞག་པ་ཡིན་ན་དགེ་བཤེས་ལྷ་རམས་པ་ཆགས་ཀྱི་ཡོད་ཀྱི་རེད། PhD བཞི་ལྔ་བྱས་ན་དགེ་བཤེས་ལྷ་རམས་པ་ཆགས་ཀྱི་ཡོད་རེད། དུས་ཚོད་དང་དཀའ་ལས་དང་ཤེས་ཚད་ཀྱི་ཆ་ནས་བཤད་པ་ཡིན་ན། PhD གཅིག་བྱས་ན་ད་དགེ་བཤེས་ལྷ་རམས་པ་ཁོ་རང་རེག་གི་མ་རེད་ཡ། PhD ལྔ་བྱས་ཡོད་ན་སབ་ཇེཀ་ཨ་ནི་ད་ཕལ་ཆེར་དགེ་བཤེས་ལྷ་རམས་པ་ཆགས་ཀྱི་རེད། འོ་དེ་འདྲའི་རིགས་ལ་དགེ་བཤེས་ལྷ་རམས་པ་ཟེར་གྱི་ཡོད་རེད། ལྷ་རམས་པ་ཟེར་ཡག་གི་ཚིག་དེ་ག་ཅི་ནས་ལབ་པ་རེད་ཟེར་ན། ལྷ་ས་ལ་སྨོན་ལམ་ཆེན་པོའི་སྐབས་ལ་དམ་བཅའ་བཞག་ནས་རབ་འབྱམས་པ་ཐོན་པ་ཡིན་ཙང་དེ་ལ་ཡ་ལྷ་ལྡན། ཨ་ནི་ལྷ་ལྡན་རབ་འབྱམས་པ་ལབ་དགོས། ལྷ་ལྡན་རབ་འབྱམས་པ་ཟེར་དེ་ལ་ལྷ་རམས་པ་བྱས་ནས་ཚིག་ཡར་བསྡུས་དུས་ཤོར་ཕོམ་བཟོས་ཤག་ཨིན་ཇི་ནང་ལོགས་ལ་ཡིན་ན་ཤོར་ཕོམ་བཟོས་ནས་WHO ཟེར་ཡ་འདྲ་བོ་དེ་འདྲ་བཟོ་གི་ཡོད། བོད་སྐད་ནང་ལོགས་ལ་ཡང་ཚིག་བསྡུས་བཟོ་སྟངས་ལོགས་ཀ་ཡོད། དེ་འདྲ་ཡིན་ཙང་ལྷ་ལྡན་སྨོན་ལམ་ཆེན་པོ་ཚོགས་པའི་སྐབས་ལ་དགེ་བཤེས་ལྷ་རམས་པ་དེ་ཚོ་གྲས་ཀྱིས་ལྷ་ལྡན་རབ་འབྱམས་པའི་དམ་བཅའ་བཞག་གི་ཡོད་རེད། དེ་ད་ལྷ་ལྡན་ནི་སྨོན་ལམ་ཆེན་པོ་ཟེར་དེ་དེ་ནི་འགོ་བཙུགས་མཁན་འདྲ་བོ་དེ་ཡིན་ན་རྗེ་རིན་པོ་ཆེ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པའི་དཔལ་གྱིས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོ་ལབ་ཡ་དེ་ཕེ་སི་ཊི་ཝལ་དེ་འགོ་བཙུགས་བྱས། ད་ཕེ་སི་ཊི་ཝལ་དཔེ་གལ་ཆེན་པོ་རེད་བ། དེ་དུས་སྐབས་ལ་གདན་ས་སོ་སོ་གི་མཁས་པ་དེ་ཚོ་ཡར་འཛོམས། དགེ་འདུན་སྟོང་ཕྲག་མང་པོ་ཡར་འཛོམས་ནས་སྔ་དགོང་དགུན་གསུམ་ལ། ད་འདི་ཚིག་དེ་གལ་ཆེན་པོ་གཅིག་རེད་འདུག་ཨ། སྔ་གུང་དགུང་གསུམ་ལ་ཟེར་ལབ་པ་དེ་ཙམ་པ་ལ་དཔེ་གལ་ཆེན་པོ་རེད་ད། སྔ་ཟེར་ན་སྔ་དྲོ། ཨ་ནི་གུང་ཟེར་ན་དགོང་དག་དགུང་ཟེར་ནས་ལབ་པ་ཡིན་ན་ཉིན་གུང་། དེ་འདྲ་ལབ་འོང་དུས་ཙམ་པ་ལ་སྔ་ཟེར་དུས་སྔ་དྲོ། མོར་ནིང་། གུང་ཟེར་ན་ཨི་ཝི་ནིང་། དགུང་ཟེར་ན་ཨཕ་ཊར་ནུན། འོ་དེ་འདྲའི་སྔ་གུང་དགུང་གསུམ་ཀ་ལ་ཡ་ཚོགས་ཐེངས་ཟེར་ན་པི་རི་ཡོཌ། ཚོགས་ཐེངས་གསུམ་གསུམ་གྱི་རིང་ལ་ཡ་རྒྱུགས་སྤྲོད་བྱས་ནས་བརྒལ་བརྟག་བྱེད་དགོས་ཀྱི་ཡོད་རེད། ད་འདི་ག་རེ་ག་རེ་བྱེད་ཀྱི་རེད་ཟེར་ལབ་ན། ད་གིན་གོང་ལ་ངོ་སྤྲོད་བྱས་ཚར་དེ་རེད། བཀའ་པོད་ལྔ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད་ད། སྔ་དྲོ་ཟེར་ན་ཞོགས་ཀས་སྔ་པོ་དེ་ལ། ཞོགས་ཀས་རིང་དེ་ལ་མོར་ནིང་ལ་ག་རེ་བྱེད་ཀྱི་རེད་ཟེར་ན། སློབ་གཉེར་བ་མཁས་པ་30་ཙམ་ནས་པར་མ་ན་སྟེ་ཚད་མའི་སྐོར་ལ་རྟགས་གསལ་བཏང་གི་རེད། ཚད་མ་སྐོར་ལ་པར་མ་ན། ཨ་ནི་དགུང་ཚིགས་ཉིན་གུང་། ཉིན་གུང་ལ་ཡ་ག་རེ་གནང་གི་རེད་ཟེར་ལབ་པ་ཡིན་ན། སློབ་གཉེར་བ་15་ནས་མ་དྷྱ་མ་ཀ་དབུ་མའི་སྐོར་ལ་ཨ་ནི་རྟགས་གསལ་བཏང་གི་རེད། ད་ག་ནང་བཞིན་གྱི་པྲཛྙཱ་པཱ་ར་མི་ཏཱ་ཕར་ཕྱིན་གྱི་སྐོར་ལ་བཏང་གི་རེད། ད་དགོང་དག་ལ་ག་རེ་བཏང་གི་རེད་ཟེར་ན། དགོང་དྲོ་ཨི་ཝི་ནིང་ལ་མཁས་པ་35་ཙམ་ནས་ནི་ག་རེ་ཟེར་དགོས་རེད། བི་ན་ཡ་ཟེར་ན་འདྲ་འདུག་དམ་པའི་ཆོས་འདུལ་བ། འདུལ་བའི་གི་སྐོར་ལ་རྟགས་གསལ་བཏང་གི་དང་། ད་ག་ནང་བཞིན་གྱི་ཨ་བྷི་དྷརྨ་ཆོས་མངོན་པ་བཅས་ཀྱི་སྐོར་ལ་ཨ་ནི་རྩོད་པ་བྱེད་ཀྱི་རེད་ལབ། ད་འདི་ཚོ་ཨ་ནི་ཚད་མ་དང་ཕར་ཕྱིན་དང་དབུ་མ་དང་ཨ་ནི་དམ་པའི་ཆོས་འདུལ་བ་དང་མངོན་པ་ཟེར་དེ་འདི་ཚོ་ཁ་སང་སྔས་མ་ལ་ངོ་སྤྲོད་བྱས་ཚར། དེ་རྟགས་གསལ་དེ་འདྲས་དེ་འདྲས་བྱས་ནས་བཏང་གི་རེད། གདན་ས་མཁས་པའི་ཨ་ནི་གདན་ས་མང་པོའི་གི་མཁས་པ་ན་བཟའ་དམར་སེར་བཞེས་པ་སྟོང་བརྒྱ་ཕྲག་མང་པོ་དང་། དེའི་དབུས་སུ་ངའི་ཡོངས་འཛིན་གཉིས་ཀྱང་ཕེབས་ཡོད་ཅིང་། དེ་བཞིན་དགེ་འདུན་སྟོང་ཕྲག་མང་པོས་སྙན་གསན་ཏེ་བཞུགས་ཡོད་པ་རེད། ད་དེ་དུས་སྐབས་ལ་ཕ་གི་ན་བཟའ་དམར་སེར་བཞེས་ཏེ་ངའི་དགེ་འདུན་བརྒྱ་ཕྲག་མང་པོ་ཡོད་པ་བྱས། དེའི་དཀྱིལ་མ་དེ་ལ་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་རྣམ་པ་གཉིས། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དེ་མཁྱེན་གྱི་རེད་པ། དེ་ཁ་སང་སྔས་མ་ཞུས་ཡོད་ན་མེད་ན་ཤེས་མ་སོང་། ཡོངས་འཛིན་རྣམ་པ་གཉིས་ཟེར་ནས་ལབ་འོང་དུས་ལམ་སང་ཡོངས་འཛིན་རྣམ་གཉིས་ཟེར་ནས་ལབ་འོང་དུས་སུ་རེད་ཟེར་ན། ཡོངས་འཛིན་རྒན་པ་དེ་ལ་གླིང་རིན་པོ་ཆེ་ཞུ་བ་རེད། ཡོངས་འཛིན་གཞོན་པ་དེ་ལ་ཡང་ཁྲི་བྱང་རིན་པོ་ཆེ་ཞུ་གི་ཡོད་རེད་པ། ཁྲི་བྱང་རིན་པོ་ཆེ། དེ་གཉིས་ལ་ཡོངས་འཛིན་རྣམ་པ་གཉིས། ཡོངས་འཛིན་རྣམ་པ་གཉིས་གཉིས་ལབ་སོང་ན་ཁོང་གཉིས་ལ་ཞུ་དགོས་པ་རེད། ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་རེད། ཨ་ནི་དགེ་འདུན་སྟོང་ཕྲག་མང་པོས་སྙན་གསན་ཏེ། སྙན་གསན་ཟེར་ནི་ཉན་པ་ལ་ཟེར་བ་རེད་པ། ཉན་པ། ཚང་མ་ཉན་བྱས་ནས་བསྡད་ཡོད་རེད། ད་ག་རེ་ལབ་སོང་། ཏག་ཏག་ལབ་དགོས་འདུག་ལབ་དགོས་མི་འདུག་ད་ཚང་མ་ལོ་ད་སྐྱོན་དཀྲུག་མཁན་འདྲ་པོ་ཅིག་ཡིན་ན་ནི་སྐྱོན་དཀྲུག་བསྡད་ཡོད་རེད། ཨ་ནི་ག་འདྲས་ཡིན་ལབ་དགོས་འདུག་ལྟ་བསྡད་ཡོད་རེད། དེ་སྐབས་གཞུང་དོན་དཀའ་གནད་ཨ་ནི་ཆེ་ས་ཚོའི་སྐོར་ལ་ཧ་ཅང་བསམ་བློ་མང་པོ་གཏོང་དགོས་པ་དང་། དྲི་བ་ཚོར་ལན་ལམ་སེང་རྒྱག་དགོས་པའི་རྐྱེན་གྱིས་དཀའ་ངལ་ཆེན་པོ་བྱུང་ཞིང་། ད་དཔེ་ཊོ་པིག་གལ་ཆེ་ཤོས་ཆེ་ཤོས་སྒང་ལ་དྲི་བ་བཏང་གི་རེད། དྲི་བ་དེ་ཚོ་ལན་དེ་རྗེས་ལ་རྒྱག་དགོས་རྗེས་ལ་རྒྱག་དགོས་ཟེར་ནས་སྐར་མ་5་སྤྲད་ད་ལབ་ཡ་དེ་འདྲ་ཡོད་མ་རེད། On the spot། སྐབས་འཕྲལ་ལ། སྐབས་འཕྲལ། On the spot། སྐབས་འཕྲལ་ལ་ཁ་ཐུག་ཁ་ཐུག་ལན་རྒྱག་དགོས་པ་ཡིན་དུས་དཀའ་ངལ་ཆེན་པོ་བྱུང་ཞིང་། རྩོད་པ་དེ་ཚོ་ཆུ་ཚོད་མང་པོའི་བར་རྒྱག་དགོས་པ། ད་ཆུ་ཚོད་ནས་ཆུ་ཚོད། ཆུ་ཚོད་ནས་ཆུ་ཚོད་བར་དུ་རྒྱག་དགོས་དུས། ཨ་ནི་ངེད་རང་གི་སྣང་ངོར་ཡུད་ཙམ་ལ་རྫོགས་པ་ལྟ་བུ་ཅིག་བྱུང་སོང་། ཆུ་ཚོད་མང་པོ་ཞིག་ལ་རྒྱག་དགོས་ཡ་བྱུང་རེད། ཞོགས་ཀས་ཉིན་གུང་དགོང་དག་སྔ་དྲོ་ཉིན་གུང་དགོང་དག་བྱས་ནས་རྒྱག་དགོས་ཡོད་རེད་དེ། ཡིན་ན་ཡང་རྦད་དེ་སོ་སོ་དེ་ལ་དབྱིངས་ཡོད་པ་ཡིན་དུས་རྦད་དེ་ཡུད་ཙམ་ཅིག་ལ། ཡུད་ཙམ་ལ་ཟེར་དུས་ཙམ་པ་ལ་མགྱོགས་པོ་ཞེ་པོ་ཅིག་ལ་ཡུད་ཙམ་ཟེར་གི་རེད། མགྱོགས་པོ་ཞེ་པོ་ཅིག་ལ་རྫོགས་ཚར་བའི་གི་རྫོགས་ཡས་ཀྱི་ཚོར་སྣང་ཅིག་བྱུང་སོང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་ལ་སློབ་སྦྱོང་ལོ་མང་པོ་བྱས་ཏེ། མཁས་པ་མང་པོའི་དབུས་སུ་རྒྱུགས་སྤྲོད་ཐུབ་པ་སོགས་ཀྱིས་དགའ་སྤྲོའི་སྤོབས་པ་ཆེན་པོ་སྐྱེས་བྱུང་། ད་སངས་རྒྱས་ཀྱི་ཆོས་ལ་ཡང་སློབ་སྦྱོང་བྱས་ནས་མཐའ་མའི་ད་ང་ད་ཕའི་ནལ་ཡིག་ཚད་དེ་ང་བཏང་ཐུབ་སོང་བསམ་ནས་སྤོབས་པ་ཆེན་པོ་ཞིག་སྐྱེས་བྱུང་། ད་དེ་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་དགེ་བཤེས་ལྷ་རམས་པ་ཆགས་པ་རེད་པ། འོ་དེ་བྱུང་སོང་། འོན་ཀྱང་ད་དེ་ནི་ཡང་འོ་དེ་གལ་ཆེན་པོ་ཞེ་པོ་རེད་ད། ད་གྷི་རེ་ཇུ་ཨེ་ཤན་ཚར་ཚར་ན། ང་ཚོ་དེང་སང་ཡིན་ན་གྷི་རེ་ཇུ་ཨེ་ཤན་ཚར་སོང་ན། ཨ་ནི་སློབ་གྲྭ་ཐོན་སོང་ན། ཀོ་ལེཇ་ཐོན་སོང་ན། དགེ་བཤེས་ཐོན་སོང་ན་སློབ་སྦྱོང་བྱེད་མི་དགོས་པ་འདྲ་པོ་ཁ་ཤས་ཀྱིས་དེ་འདྲའི་བསམ་བློ་བཏང་གི་ཡོད་རེད་པ། དེ་འདྲ་ཡིན་ཙང་སྐུ་མདུན་གྱིས་དེ་ན། འོན་ཀྱང་སློབ་གཉེར་མུ་མཐུད་བྱས་ཀྱང་། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཆོས་ཀྱི་མཐར་ཐུག་ཨ་ནི་ཆོས་ཀྱི་མཐར་ཐུག་རྒྱུ་ཡོད་པ་མིན་སྙམ་པ་འདུག་ད་སངས་རྒྱས་ཀྱི་གོ་འཕང་མཐའ་མའི་སངས་མ་རྒྱས་ཀྱི་བར་དུ་ལ་སློབ་སྦྱོང་ལབ་ཡ་དེ་ལ་རྫོགས་ཡ་གང་ཡང་མི་འདུག་སློབ་སྦྱོང་ལབ་ཡ་དེ་མུ་མཐུད་ནས་བྱེད་དགོས་འདུག་ཨ་བསམ་ཡ་གི་བསམ་བློ་དེ་བྱུང་སོང་དེར། ད་དེ་ལབ་དུས་དེང་སང་དབྱིན་ཇི་དེ་ཚོ་གིས་བཤད་ཀྱི་ཡིན་ན། Lifelong learning ཡིན་ན་ཅིག་ཟེར་གྱི་འདུག་ད་ང་ཚོ་གི་ནང་པའི་གི་བསམ་བློ་བཏང་སྟངས་བྱས་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་གི་ལར་ནིང་རེད། ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་པ། འདུག་ཆོས་ཀྱི་སློབ་སྦྱོང་བྱས་ནས་བཟུང་ངའི་བསམ་བློ་ཨ་ནི་བཏང་སྙོམས་ལྟ་བུ་གྱུར་ཅིང་། སྤྱིར་བཏང་རང་ཉིད་ལ་སྡུག་བསྔལ་གྱིས་ནོན་པའི་སྐབས་ཆོས་ཀྱི་ཆེ་བར་ཡིད་ཆེས་རྙེད་ཐུབ་པ་དང་། དཀའ་ཐུབ་ཀྱི་སྒོ་ནས་ཆོས་ཉམས་ལེན་བྱེད་མུས་ཤིག་ཡིན་ན། སྡུག་བསྔལ་གང་འདྲ་ཡིན་ཡང་ཆོས་ཀྱི་མཐུས་བཟོད་བསྲན་ཐུབ་ཀྱི་ཡོད་པ་འདྲ། ཆོས་ལ་ངེས་ཤེས་མེད་པའི་མི་ཞིག་ཡིན་ན། སྡུག་བསྔལ་གྱིས་ནོན་པའི་སྐབས་རང་ཉིད་ལ་ངལ་བ་སྨོས་མེད་ཐོག་གཞན་ལ་ཡང་སྡུག་བསྔལ་སྐྱེ་བའི་རྒྱུ་སྒྲུབ་ཅིང་། འགྲོ་བ་མིའི་རིགས་རྣམས་དང་སྲོག་ཆགས་དུད་འགྲོ་ཚུན་རིས་མེད་སེམས་ཅན་ཚང་མར་དངོས་འབྲེལ་བརྩེ་སེམས་སྐྱེ་བ་ནི་ཆོས་ལ་ཉམས་ལེན་བྱས་ན་མ་གཏོགས་མི་འབྱུང་ཞིང་། ཆོས་གཞན་མིང་ཐ་སྙད་ག་འདྲ་ཞིག་བཤད་ཀྱང་ རྩ་བ་སེམས་ལ་བདེ་བ་དང་འགྲོ་བ་ཚང་མར་ཞི་བདེ་ཡོང་ཐབས་བྱེད་དགོས་པ་དེ་རང་ཡིན། སེམས་ལ་བདེ་བ་མེད་ན་འཛམ་གླིང་ནང་རྒྱལ་ཁབ་ཕན་ཚུན་དང་མི་ཕན་ཚུན་བཅས་སུ་འབྲེལ་བ་གང་བྱས་ཀྱང་ཞི་བདེ་ཡོང་ཐུབ་པ་དཀའ། འོ་དེ་བར་དུ་ཡིན་པ་བྱས། དེ་འདྲ་ཡིན་དུས་ད་མཐའ་མའི་དེ་ལ་ང་ཚོ་དེ་རིང་མཚམས་བཞག་ས་དེ་ལ་འདི་འདྲ་ཞིག་ལ་མཚམས་བཞག་ན་ཡག་ག་ཡོད་ས་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་རྦད་དེ་ཆོས་ཀྱི་རྒྱུགས་སྤྲོད་དེ་ཚར་ཆ་ཚང་ཅིག་ཚར་བྱས་ནས་ད་དགེ་བཤེས་ལྷ་རམས་པ་ཅིག་ཐོན་པ་ཡིན་ཙང་སེམས་ནང་ལ་སྤོབས་པ་ཆེན་པོ་ཅིག་སྐྱེས་སོང་། ཡིན་ནའི་དགེ་བཤེས་ལྷ་རམས་པ་ཐོན་ཚར་བ་ཡིན་ན་ཡང་ད་དུང་ཆོས་ཀྱི་སློབ་སྦྱོང་དེ་ཆ་ཚང་ཅིག་ཚར་ཡོད་མ་རེད། འོ་དེ་གསུངས་པ་རེད། ད་དེ་གི་དེ་རིང་ང་ཚོ་དེ་ལ་མཚམས་བཞག་ནས་ད་དེ་རིང་ང་ཚོ་སྦྱང་ཡས་ནང་ལོགས་ནས་གཙོ་བོ་ཆེ་ཤོས་དེ་ག་རེ་སྦྱངས་པ་རེད་ལབ་ཡིན་ན། ད་སློབ་སྦྱོང་བྱེད་པའི་སྐབས་དེ་ལ་ཨ་ནི་སློབ་སྦྱོང་དེ་ལས་སླ་རུ་སླ་རུ་ཕྱིན་སོང་། ད་ནང་བཞིན་གྱི་ཨ་ནི་སློབ་སྦྱོང་བྱེད་པའི་སྐབས་དེ་ལ་ཡིན་ན་ད་སློབ་སྦྱོང་དེ་ལ་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་བྱེད་སྟངས། རྩོད་པ་བྱེད་པའི་སྐབས་ལ་དགག་བཞག་སྤོང་གསུམ་གྱི་ཐོག་ནས་ཨ་ནི་རྩོད་པ་བྱེད་སྟངས་ཆ་ཚང་ཅིག་བྱས་ནས་མཐའ་མཇུག་དེ་ལ་ཡིན་ན་ཨ་ནི་རྦད་དེ་གདན་ས་ཆེན་པོ་ཨ་ནི་གསུམ་གྱི་གཙོ་བོ་གྱུར་པའི་དགེ་འདུན་སྟོང་ཕྲག་མང་པོ་འདུས་པའི་དབུས་སུ་ལྷ་ལྡན་སྨོན་ལམ་ཆེན་པོའི་གི་སྐབས་དེ་ལ་དགེ་བཤེས་ལྷ་རམས་པའི་དམ་བཅའ་དེ་བཞག་ཐུབ་པ་དེ་ཧ་ཅང་གི་དགའ་པོ་བྱུང་སོང་། ད་དེ་དུས་སྐབས་ལ་ཚད་མ་དང་ཕར་ཕྱིན་དང་དབུ་མ་དང་འདུལ་བ་དང་མངོན་པ་ཟེར་ནས་བཀའ་པོད་ལྔ་དེ་ལ་ཡང་སྔ་དགོང་དགོང་གསུམ་ལ་ཡང་ཚོགས་ཐེངས་གསུམ་རེ་གསུམ་རེ་བྱས་ནས་རྒྱུགས་སྤྲོད་བཏང་བྱས་ནས་མཐར་ཐུག་ན་ཨ་ནི་རྦད་དེ་དགེ་བཤེས་ལྷ་རམས་པའི་གི་དམ་བཅའ་ཟེར་ན་ཡང་འདྲ་འདུག་ལྷ་ལྡན་རབ་འབྱམས་པའི་དམ་བཅའ་བཞག་ནས་མཐའ་མཇུག་དེ་ལ་སོ་སོའི་གི་རྒྱུགས་སྤྲོད་ཆ་ཚང་ཅིག་ཚར་ཐུབ་པ་དེ་ལ་དགའ་སྤྲོའི་སྤོབས་པ་སྐྱེས་བྱུང་གསུངས་པ་དེ་རེད། ད་དེ་བར་དུ་ང་ཚོ་དེ་རིང་གི་སློབ་ཚན་དེ་དེ་འདྲའི་ཅིག་ལ་ཚར་བ་བྱས་ན་རེད་པ། ད་དེའི་སྐབས་དེ་ལ་ཨ་ནི་ང་ཚོ་ཚིག་སྦྱང་དགོས་ཡ་མང་པོ་ཞེ་པོ་ཅིག་འདུག་དེ་གའི་དེ་ལ་ང་ཚོ་ཉིན་བརྒྱད་པའི་གི་ཚིག་དེ་གའི་དེ་བསྡད་འདུག་པ། ད་སུ་ཀློག་མ་དགོས་པ་བྱས། ཚིག་དེ་གའི་དེ་བྲིས་བསྡད་ན་མང་ཤོས་ཚིག་དེ་གའི་དེ་དོ་སྣང་གནང་ཡ། ཡང་རྒྱབ་ལ་ལོ་རྒྱུས་ཤེས་དགོས་ཡ་དེ་འདྲ་ཁ་ཤས་འདུག་ག་དེ་གའི་དེ་ལ་དོ་སྣང་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།